ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། སྔོན་རྩིས་སྤྱི་ཡོངས་ཐོག་བགྲོ་གླེང་གནང་བའི་དོན་གནད་ཁག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་གསལ་བཤད་ལན་འདེབས་གནང་བའི་དུས་ཚོད་ཆགས་ཏེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲལ་བཀའ་ལན་གནང་གནང་ན། དཔལ་ལྡན་དཔལ་འབྱོར་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་བྱུང་། ལན་མུ་མཐུད་ནས་ཞུ་ཆོག་ཅིག་ད་གིན་ལན་ཞུ་ཡ་ནང་ནས་ལྷག་མ་གཅིག་དེ་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་སོང་། ད་འདི་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་སྙན་སེང་མེད་འགྲོ་བསམ་གྱི་འདུག་དེ་སྔོན་རྩིས་ཀྱི་དེབ་དེ་ཐོ་འགོད་བྱས་པའི་ཉིན་མོ་ད་རང་བཀྲམ་ཐུབ་ན་ཞེས་ཅིག་གསུངས། ད་འདི་རྩ་བའི་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཐག་གཅོད་ཀྱི་རེད། ཡིན་ནའི་འཛམ་བུ་གླིང་ག་འདྲས་ཕྱིན་པ་ཡིན་ནའི་སྔོན་རྩིས་ཀྱི་གཏམ་བཤད་དེ་དཔལ་འབྱོར་བཀའ་བློན་གྱིས་གྲོས་ཚོགས་ལ་སྙན་སེང་མ་ཞུས་བར་དུ་ཅིག་གིས་ཨ་ནི་ཡིག་ཆ་དེ་གསང་བའི་ངོ་བོ་འདྲ་བོ་ཅིག་སྒང་ལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་དེ་ཚོའི་གནད་འགག་ཚོ་གཟིགས་དགོས་རེད་མ་གཏོགས་ཅིག་གིས། སྔོན་རྩིས་ཀྱི་སྙན་སྒྲོན་དཔལ་འབྱོར་བཀའ་བློན་གྱིས་སྙན་སྒྲོན་ཞུས་ཚར་བ་དང་། ཨ་ནི་ཚོད་དཔག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་ཚར་བའི་རྗེས་ལ་ཡང་ཐུགས་ཞིབ་གནང་ཡག་གི་དུས་ཚོད་དེ་ག་འདྲས་གནང་དགོས་ཡོད་མེད་དེ་དཔལ་ལྡན་ཚོགས་གཙོ་རྣམ་པ་ཚོས་གཟིགས་ཡ་རེད། དུས་ཚོད་ག་འདྲས་ཤིག་གནང་དགོས་ཡོད་མེད་དེ་གཟིགས་ཐུབ་པ་ཡིན་ན་ནི་ཨ་ནི་ཐུགས་ཞིབ་གནང་ཡག་གི་དུས་ཚོད་ཡོང་གི་རེད་ཞེས་ནི་ཞུ་ཡ་ཡིན། ཨ་ནི་དེ་ནས་གཞན་པ་གཅིག་ལ་ད་ལྟ་རོགས་དངུལ་དང་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ང་ཚོ་ད་ཕྱི་རྒྱལ་རོགས་དངུལ་བསྟན་ཡག་གི་གནས་སྟངས་འདི་ཚོ་ཚང་མ་འགྲེལ་བཤད་བསྐྱོན་པ་རེད། དེ་དང་འབྲེལ་ནས་ཨ་རིའི་རོགས་དངུལ་སྤྱི་ཡོངས་ཀྱི་ད་ལྟ་ས་ཡ་7དེ་གནས་བབ་ས་ཡ་6དང་འབུམ་8དེ་གནས་བབ་གཅིག་རེད། དེ་མ་ཡིན་པའི་གི་ད་ཨ་རིའི་གི་ཁྲིམས་ཡིག་ནང་ལ་གཏོང་ལེན་གྱི་ཁྲིམས་ཡིག་ནང་ལ་འཁོད་བསྡད་པ་གཅིག་དེ་TSP་དེ་རེད། Tibetan Scholarship Program ཟེར་ཡ་དེ། དེ་དེང་སང་སློབ་ཕྲུག་དྲུག་ལ་རག་གི་ཡོད་རེད། ད་ཟླ་ཉིན་ཆད་འགྲོ་བྱས་བྱས་ང་ཚོ་དངངས་སྐྲག་ཆེན་པོ་བྱུང་། དེ་ཆད་པ་ཡིན་ན་ཨ་ལས་གསར་པ་ཕར་འགྲོ་ཡ་ད་དཀའ་ངལ་འཕྲད་ཡ་ཡིན་པ་བྱས། ད་ཡིན་ན་ཁོ་ཕ་གིར་སླེབས་རྒྱུ་རེད་བ། དེ་ཏོག་ཙམ་དྲག་གི་འདུག་ཡིན་ནའི་ཕ་གིར་ལོ་གཉིས་ཀྱི་སློབ་སྦྱོང་བྱས་པ་ཚོ་ལོ་དང་པོ་ཚར་ལོ་གཉིས་པ་འགྲོ་སོང་བཏང་ཡ་མེད་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་པ་རེད། ཟླ་བ་ཁ་ཤས་ཅིག་སྔོན་ལ། དེ་ཡིན་དུས་ད་ང་ཚོས་ཕར་ཚུར་འབྲེལ་བ་ཞུས་ནས་འདི་བསྐྱར་གསོ་བྱེད་ཐུབ་སོང་། 2025་26ལ་ཡ་བསྐྱར་གསོ་བྱེད་ཐུབ་སོང་། ཨ་ནི་མུ་མཐུད་ནས་ད་ལྟ་བྱུང་བ་ཡིན་ན་མང་བཏང་ཐུབ་ཡག་གི་རེ་བ་དེ་རྒྱག་གི་ཡོད། དེ་ནང་བཞིན་བྱས་ནས་སྔོན་རྩིས་ནང་ལོགས་ལ་ངག་དབང་ཆོས་འཕེལ་སི་ཀོ་ལར་ཤིབ་ཟེར་ཡ་ཅིག་ཡོད་རེད། ངག་དབང་ཆོས་འཕེལ་ལགས་ཀྱི་མཚན་ཐོག་ལ། དེ་དེ་སྔ་ཡིན་ན་བོད་ནང་ལོགས་ནས་ལེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་བོད་ནས་ལེན་ཐུབ་མེད་ན་ཡང་བཙན་བྱོལ་ནས་ལེན་ཡག་ལམ་ཁ་འདྲ་བོ་ཞིག་འདུག་པས་མི་འདུག་པས་ང་ཚོ་དེ་ལྟ་བཞིན་པ་ཡིན་ཞེས་ནས་ཞུ་ཡ་ཡིན། དེ་དང་འབྲེལ་བྱས་ད་བོད་པའི་སྤྱི་ཚོགས་ལ་ཡང་རོགས་དངུལ་གཅིག་ཡོང་བསྡད་ཡ་དེ་Radio Free Asia དང་Voice of America དེ་རེད། ད་འདིའི་སྐོར་ལ་བཀའ་འདྲི་ཞུ་མཁན་བྱུང་མ་སོང་སྟེ། ཡིན་ནའི་ད་འདི་དང་འབྲེལ་བ་ཆགས་བསྡད་ཡོད་དུས་ཙམ་པ་སྙན་སེང་ཅིག་ཞུས་བཞག་ན་བསམ་སོང་། ད་འདིའི་བར་དེ་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཕྱིན་པ་རེད། ཁྲིམས་ཁང་ལ་ཕྱིན་ཡོད་རེད། ཨ་ནི་འཛིན་སྐྱོང་གི་ཐག་གཅོད་ཡོད་རེད། གྲོས་ཚོགས་ཀྱི་འདུན་པ་ཡོད་རེད། སྣ་ཚོགས་ཅིག་ཡོད་རེད། ད་ད་ལྟ་ཉེ་ཆར་ཕྱི་ཟླ་3པའི་ཚེས་7ཉིན་མོ་དེ་ལ་ཨ་ནི་Radio Free Asia དང་Voice of America གཅིག་པོ་མ་རེད། དེ་མ་ཡིན་པའི་གི་Radio Free Europe ཟེར་ཡ་དང་Radio Free Cuba ཟེར་ཡ་སོགས་དེ་འདྲ་མང་པོ་ཞིག་ཡོད་རེད། དེ་གའི་ཚང་མ་ལོ་སྒྲིག་འཛུགས་གཅིག་གི་འོག་ནས་སྟངས་འཛིན་བྱེད་ཀྱི་ཡོད་རེད། སྒྲིག་འཛུགས་དེའི་མིང་དེ་ལ་USAGM ལབ་ཀྱི་ཡོད་རེད། USAGM ཟེར་ཡ་དེ་United States Global Media Agency ཟེར་ནས་རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ལ་ད་ནང་ལོགས་ལ་གནས་ཚུལ་སྤེལ་ཡ་གི་འདི་གྲོས་ཚོགས་ཀྱི་བཀའ་འཁྲོལ་ཡོད་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་དབྱེ་བ་འདྲ་བོ་དེ་ཁ་སང་སྔས་མ་ཞུས་པ་ཡིན། Voice of America ཡིན་ན་གཞུང་ཞབས་ཀྱི་ངོ་བོ་དང་། Radio Free Asia འདྲ་བོ་ཕྱིན་པ་ཡིན་ན་USAGM མཉམ་དུ་གན་ཡིག་བཞག་ནས་ཨ་ནི་སྒེར་གྱི་ངོ་བོ་ཐོག་ནས་ལས་ཀ་སྤྲད་ཀྱི་ཡོད་རེད་ཟེར་ནས་དེ་གཉིས་གཉིས་ནང་གསེས་དབྱེ་བ་ཕྱེ་བའི་ཐོག་ནས་ཁ་སང་དེའི་སྔོན་ལ་ཡ་ད་ཟླ་ཉིན་ནས་བྱས་ནས་ད་ལྟའི་སྲིད་གཞུང་གི་ཨ་ཅེ་ཅིག་བསྐོ་བཞག་གནང་ཡོད་རེད། ཨ་ཅེ་དེ་གིས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ང་སྒྲིག་འཛུགས་འདི་གའི་ཚང་མ་སྒོ་རྒྱག་ག་ལ་ཡ་བཏང་སོང་ཟེར་ནས་ད་ད་ལྟ་བར་དུ་ཁོ་རང་གིས་ཐག་གཅོད་གནང་དགོས་ཡ་ཚོ་གནང་ནས། Voice of America ལས་བྱེད་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་བདུན་ཞིག་ད་ལྟ་དགོངས་པ་མ་ཞུ་ནས་ལྷག་བསྡད་ཡོད་རེད། ཆོད་གན་ཡོད་མཁན་ཚང་མ་ལོ་སྔས་མ་ནས་བཏོན་ཚར་བ་རེད། ད་ལས་བྱེད་བདུན་ཡོད་པ་འདི་གའི་འདི་ད་ཁ་སང་རེད། ཁ་ཉིན་མོ་རེད་ཅིག་ཁ་ཉིན་མོ་གཟའ་ཉི་མ་ལ་ཁོང་ཚོ་ལས་ཀ་བཞག་པ་ནས་བྱས་ནས་ལོ་གཅིག་ཕྱིན་པ་རེད། གསོལ་ཕོགས་ཆ་ཚང་ཡོད་རེད། ལས་ཀ་བྱེད་དགོས་ཀྱི་ཡོད་མ་རེད། Radio Free Asia གི་ལས་བྱེད་དེ་གའི་ཚང་མ་ལོ་ལ་ལས་མཚམས་བཞག་ཡག་གི་སོ་སོ་སོའི་གི་ལས་ཡུན་ལ་དཔག་པའི་གི་དངུལ་སྤྲད་བྱས་ལས་མཚམས་གཅིག་བཞག་ཟིན་པ་རེད། ད་ཡིན་ནའི་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་སྔས་མའི་གི་USAGM གི་སྔོན་རྩིས་བཀའ་འཁྲོལ་དེ་ནས་བརྒྱ་ཆ་25ཞིག་མར་བཅག་ནས་རྒྱབ་གཉེར་བྱས། ད་ལྟའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ནས་ཁྲིམས་ཡིག་ཆགས་ཟིན་ཡོད་པའི་སོང་ཙང་། ཨ་ནི་འཛིན་སྐྱོང་གི་ངོས་ནས་ད་ལག་བསྟར་ཅིག་བྱས་མི་ཡོང་ངམ་བསམ་ནས་ད་ལྟའི་རིང་ག་ལ་Radio Free Asia ནང་ལོགས་ལས་བྱེད་གསུམ་ཅིག་ཆུ་ཚོད་དྲུག་དྲུག་ལས་ཀ་བྱས་ལ་ཡ་ཚུར་བསྐྱར་དུ་སྐད་བཏང་ཡོད་པ་དང་། རྡ་རམ་ས་ལ་ལ་ཡང་གནས་ཚུལ་མཁོ་གཏོང་བྱེད་མཁན་གཉིས་གཅིག་གནས་ཚུལ་གལ་ཆེ་ཡ་ཆེ་ཡ་མ་གཏོགས་བཏང་མ་དགོས་བྱས་ནས། དེ་བྱས་ནས་འདི་Radio Free Asia་རང་གི་མ་དངུལ་ནས་བཏང་གི་ཡོད་རེད། ད་འདི་གཞུང་མང་གཞུང་ནས་རག་པ་ཡིན་ན་ཁོ་ཚོའི་རྣམ་པ་བསྟན་ཡ་འདི་གང་ལྟར་ལས་ཀ་མུ་མཐུད་འགྲོ་བསྡད་ཀྱི་ཡོད་ཟེར་ཡ་འདི་བོད་ཡིག་སྡེ་ཚན་གཅིག་པོ་མ་ཡིན་པའི་གི་ད་ལྟ་སྡེ་ཚན་ཡོད་བསྡད་པའི་ཁག་ལ་ཡ་ཁ་སྣོན་བྱས་བྱས་ཨ་ནི་འགྲོ་སྟངས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཁ་སང་ཕྱི་ཟླ་3་པའི་ཚེས་7་ཉིན་མོ་དེ་Judge Lambert་ཟེར་མཁན་དེ་གི་ཁྲིམས་དཔོན་ཁྲིམས་ཁང་ནས་ཨ་ནི་ཨ་ཅེ་ཁོ་རང་ད་ལྟ་CEO་ཟེར་ནས་ད་འགན་འཛིན་གཙོ་བོ་དེ་གི་ལས་ཐོག་ཡིན་ཟེར། acting་ཟེར་དེ་རེད། ད་ལས་ཚབ་ལབ་དགོས་ན་འོ་དེ་འདྲས་ཡིན་ཟེར་དེ་ཁྲིམས་འགལ་རེད། ཨ་ནི་ཁོ་རང་གི་ཟླ་ཉིན་སྤྱི་ཟླ་4་པ་ནས་7་པ་བར་དུ་ཐག་གཅོད་ཞིག་ཡོད་ཆ་ཚང་ཞིག་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཟེར་ནས་ཁྲིམས་ཁང་གི་འདུག་ཐག་གཅོད་ནས་ཨ་ནི་ཁ་སང་ཕྱི་ཟླ་3་པའི་ཚེས་13་ཉིན་མོ་དེ་ད་ལྟ་སྲིད་གཞུང་གསར་པས་ཀྱི་ཨ་ནི་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལ་ཡོད་བསྡད་པའི་གི་དྲུང་གཞོན་ལས་རོགས། ད་ང་ཚོ་དེར་དྲུང་གཞོན་ལས་རོགས་གནས་རིམ་ལྔ་པ་རེད། ཕ་གི་ཨ་མི་རི་ཀ་ལ་དྲུང་གཞོན་ལས་རོགས་དཔེ་མཐོ་པོ་རེད། ཨང་ཀི་གསུམ་པ་འདྲ་བོ་བརྩི་གི་ཡོད་རེད། ད་དེ་དྲུང་གཞོན་ལས་རོགས་མཐོ་ཤོས་དེ་རྒྱ་གར་ལ་བལྟ་བ་ཡིན་ན་རྒྱ་གར་གྱི་དྲུང་ཆེ་དང་གཅིག་པ་བརྩི་གི་འདུག་འོ་འདི་འདྲའི་གི་དྲུང་གཞོན་ལས་རོགས་གཅིག་གི་གོ་གནས་ཡོད་པའི་གི་ཨ་ཅེ་གཅིག་ད་USAGM་གི་CEO་ལ་ཡང་མིང་འདོན་གནང་ནས་གྲོས་ཚོགས་གོང་མའི་ནང་ལོགས་ལ་མོས་མཐུན་ཡོང་དགོས་ཀྱི་ཡོད་རེད། Confirmation་ཟེར་ཡ་དེ། ད་འདི་ག་དུས་ཡོང་གི་ཡོད་མེད་ད་ལྟ་ཏག་ཏག་ལབ་ཐུབ་ཀྱི་མ་རེད། འདི་བྱུང་བ་དང་ཨ་ནི་རྨོ་ལགས་འགན་འཁྱེར་ཡ་བྱས་པ་ཡིན་ན་འདིའི་བར་དེ་ལ་འགན་འཁྱེར་མཁན་དེ་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་ད་དྲུང་གཞོན་ལབ་ཀྱི་རེད། དྲུང་གཞོན་ལབ་དུས་ཙམ་པ་ལ་བློན་ཆེན་གཞོན་པའི་གོ་གནས་དེ་གཅིག་པ་རེད། ཁོ་རང་དང་ཨ་ནི་ད་ལྟའི་ལས་ཀ་བྱེད་བསྡད་མཁན་ཨ་ཅེ་དེ་ཨ་ནི་CEO་གཞོན་པ་གི་གོ་གནས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་རེད། ཁོ་རང་ཐག་མ་ཆོད་བར་དུ་བྱེད་ཀྱི། ད་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་འགྲོ་ནས་ཕལ་ཆེར་ཁྲིམས་ཡིག་ནང་ལོགས་ལ་སྔས་མ་ནང་བཞིན་བྱས་ནས་autonomous་ལབ་ནས་རང་སྐྱོང་རང་བྱས་ནས་བཙུགས་ཀྱི་རེད་ལབ་ཡོད་རེད། དེ་ཡིན་དུས་ད་ལྟ་ཁྲིམས་ཡིག་དང་དེ་ཚོ་ལ་བལྟས་བསྡད་པ་ཡིན་ན་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་མོ་ལ་བཀའ་ལུང་ཞུ་བའི་སྐབས་ལ་ངང་སྒུག་བྱས་ཟེར་ནས་བཀའ་གནང་བ་ནང་བཞིན་ད་ལྟ་བར་དུ་ངང་སྒུག་བྱས་བྱས་རིམ་པས་ཚུར་སླར་གསོ་ཡོང་ཡག་གི་རེ་བ་འདྲ་བོ་ཅིག་ད་ལྟ་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ནས། དེ་ང་ཚོའི་ཕར་ཚུར་འགྲོ་བའི་སྐབས་ལ་ཡ་རླུང་འཕྲིན་ཁང་དེ་འདི་གལ་ཆེན་པོ་ཡིན་པ་དང་། དེ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་གི་ད་ད་ལྟ་ལོ་གཅིག་ལྷག་རིང་ག་ལ་རླུང་འཕྲིན་ཁང་གཉིས་དེ་མེད་དུས་བོད་ནང་ལོགས་ལ་ཡ་གནས་ཚུལ་གྱི་སྟོང་ཆ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོས་ང་ཚོ་ངེས་པ་རྙེད་པའི་ཐོག་ནས། ཨ་ནི་ལྷག་པར་དུ་འདས་པའི་ལོ་གཅིག་ནང་ལོགས་ལ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་བཀའ་སློབ་ཕེབས་ཡ་དང་དེ་ཚོ་ཕྲན་ཁ་དེ་རླུང་འཕྲིན་ཁང་གཉིས་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་སྤུངས་ཡག་གི་ནུས་ཤུགས་དེ་ང་ཚོ་ཏོག་ཙམ་ཆུང་རུ་ཕྱིན་པ་རེད་ཟེར། ད་འདི་སླར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བའི་ཐོག་ནས། ད་ལྟ་བར་དུ་ཕྱོགས་ཚང་མ་ལོག་ད་དེ་ཡང་ང་ཚོ་གཅིག་པོ་མ་རེད། ད་ཁོ་རང་ཚོ་འབྲེལ་ཡོད་ཚང་མ་ལོག་གིས་གནང་གི་ཡོད་རེད། ཕྱོགས་ཚང་མ་ལོག་གིས་འབད་བརྩོན་གནང་བྱས་ད་ལྟ་ཁ་ཕྱོགས་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་ཟེར་ནས་འདི་གཅིག་སྙན་སེང་ཞུས་ན་བསམ་སོང་། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བའི་ནང་ལོགས་ལ་ཡང་ད་གོ་ཐོས་ལ་རོགས་ཚོགས་ཁ་ཤས་ཆད་ཡོད་རེད་ཟེར། རོགས་ཚོགས་ཨ་རིའི་རོགས་ཚོགས་དེ་ག་རེ་ཆགས་ཡོད་མེད་ད་ལྟ་ཆ་ཚང་སྙན་སེང་ཞུས་ཚར་ཡིན། དེ་མ་ཡིན་པའི་རོགས་ཚོགས་ཆད་པ་དེ་འདྲ་གང་ཡང་མེད། ད་དུང་ང་ཚོ་རོགས་ཚོགས་འཕར་མ་འཚོལ་ཡ་དང་ཨ་ནི་དངུལ་འཕར་མ་རག་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཡོད། རེ་བ་ཡི་ཆེན་པོ་ཞེ་དྲག་ཡོད། ད་ལོ་ལོ་འདི་ནང་ལོགས་ལ་འགྲོ་གི་འགྲོ་གི་ལས་ང་ཚོ་ཐབས་ཤེས་བྱེད་ཡ་གི་རེ་བ་ཆེན་པོ་ཡོད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ཨ་ནི་དེ་ནས་གཅིག་འདི་འདི་གསུངས་པ་རེད། བརྒྱ་ཆ་བསྐོར་བ་ཡིན་ན་ཨ་རིའི་རོགས་དངུལ་འདི་ད་ལྟ་ང་ཚོ་འདིའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྡོད་དུས་ཕལ་ཆེར་ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཡོངས་རྫོགས་ཨ་མི་རི་ཀ་ནས་ཡོང་གི་མེད་འགྲོ་བསམ་བསམ་འདྲ་ཅིག་མཐོང་སྣང་དེ་ཡོང་མ་སྲིད་པ་མ་རེད་ཤག་ཨ་ནི་དེ་ཡིན་དུས་ད་ལྟ་བར་དུ་ང་ཚོས་རྩིས་སྐོར་སྟངས་འདྲ་བོ་བྱས་པ་འདྲ་བོ་བྱས་ན། ཨ་ནི་ཨ་རིའི་རོགས་དངུལ་ཡོང་བསྡད་དེ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཁྱོན་ཡོངས་ཀྱི་བརྒྱ་ཆ་29་ཞིག་ཆགས་ཀྱི་འདུག་ད་ལྟའི་རྩིས་བྱས་པ་ཡིན་ན་དེ་འདྲ་ཞིག་གི་གནས་སྟངས་ཡིན་ཞེས་ཞུ་ཡ་ཡིན། ཨ་ནི་རོགས་ཚོགས་གསར་པ་འཚོལ་ཡ་ལ་ག་རེ་ག་རེ་བྱེད་ཀྱི་ཡོད་དེ་གས་ང་ཚོ་ཆ་ཚང་བྱས་བསྡད་ཡོད། ད་འདི་རེ་རེ་རེ་ཞུ་མ་དགོས་བྱས་གྲོས་ཚོགས་ནང་ལོགས་ལ་སུ་སུར་བྱེད་ཀྱི་ཡོད་དང་མེད་དང་། ཨ་ནི་ཡང་གཞུང་གཞུང་ལ་བྱས་ཏེ་འབད་བརྩོན་བྱས་བསྡད་ཡོད། ཡིན་ནའི་གཞུང་སོ་སོ་སོ་གི་རོགས་དངུལ་སྤྲད་སྟངས་འདི་སྒང་ལ་ཡང་ཁྲིམས་ཚོ་མ་འདྲ་མ་འདྲ་ཞེ་པོ་ཞིག་འདུག་དེ་ཡིན་དུས་གཞུང་མང་པོ་ཅིག་གིས་ཕྱི་སྲིད་ལས་ཁུངས་དང་རྒྱལ་སྤྱིའི་ནང་ལོགས་ལ་རོགས་སྐྱོར་བྱེད་ཡག་གི་སྡེ་ཚན་གཉིས་དེ་ཁ་ཁ་བྱས་ནས་བློན་ཆེན་ལས་ཁུངས་ཁ་ཁ་འདྲ་བོ་བྱས་བྱས་བྱས་བསྡད་ཀྱི་ཡོད་དུས། ཨ་ནི་ཕྱི་སྲིད་ང་ཚོ་འབྲེལ་བ་བྱེད་ས་གཙོ་བོ་ཕྱི་སྲིད་ལས་ཁུངས་ཡིན་དུས། ཨ་ནི་ཕྱི་སྲིད་ལས་ཁུངས་བརྒྱུད་ནས་དངུལ་རག་ཡ་མེད་པའི་གནས་སྟངས་འདྲ་བོ་ཆགས་བསྡད་ཡ། ད་མ་འོངས་པ་ཁོ་རང་ཚོ་ལུང་པ་མང་པོ་ཅིག་གིས་དེ་འདྲ་གསུང་གི་འདུག་དེ་གཉིས་ཚུར་ཟླ་སྒྲིལ་བྱེད་ཡག་གི་བསམ་བློ་ཡོད་རེད། ག་རེ་ཟེར་ན་ཕྱི་སྲིད་ཀྱི་ལས་ཀ་བྱེད་ཡ་དེ་དཔལ་འབྱོར་གྱི་རོགས་སྐྱོར་བྱེད་པའི་གི་དེའི་གི་ཁེ་ཕན་དེ་བླང་དགོས་ཀྱི་འདུག་ཟེར་ཡག་གི་ད་བསམ་བློ་དེའི་འོག་ནས་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། མ་འོངས་པ་དེ་འདྲ་བྱུང་བ་ཡིན་ན་ཡང་གཞུང་སོ་སོ་ལ་སྙོབ་ཡ་དེ་ང་ཚོ་དེ་སྟབས་བདེར་འགྲོ་གི་རེད། ད་ལྟ་གཞུང་དཔལ་འབྱོར་ཡོད་མཁན་གྱི་གཞུང་ཡོད་མཁན་མང་པོ་ཞིག་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡང་ང་ཚོ་དཀའ་ངལ་འཕྲད་བསྡད་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་ཆབ་སྲིད་ཀྱི་ཐེབས་རྩ་དེ་འདྲའི་ཚོགས་པ་དེ་འདྲའི་ཡོད་རེད། དེ་ཚོ་ལས་ང་ཚོ་བྱས་ད་ལྟ་ཐབས་ཤེས་སྣ་ཚོགས་ཅིག་བརྒྱུད་ནས་ང་ཚོ་བྱས་བསྡད་ཀྱི་ཡོད། ད་ལྟ་འུ་ཐུག་པ་དེ་འདྲའི་གང་ཡང་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་middle power གསུང་ཡ་ཚོ་རེད། ང་ཚོའི་གི་target བྱེད་ས་དེ་ད་སྟོབས་ཆེན་ནི་གཅིག་ལ་མ་གཏོགས་ཞུ་ས་ཡོད་མ་རེད། གཅིག་ལ་ནི་ང་ཚོ་ཁ་གཏད་ཆགས་བསྡད་ཡོད་རེད། ཨ་ནི་གཞན་པ་དེ་གི་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡ་དབང་ཆ་འབྲིང་ང་ཡོད་བསྡད་མཁན། དཔལ་འབྱོར་གྱི་ཐོག་ནས་གནས་སྟངས་ག་ལ་གང་འཚམ་ཡག་པོ་ཡོད་བསྡད་མཁན་དེ་ཚོ་ལ་ཡ་ཕར་ཉོ་བའི་ཐབས་ཤེས་ཞུ་བསྡད་ཀྱི་ཡོད་ཞེས་ནས་དེ་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བཀའ་ཤག་གསར་རྙིང་བརྗེ་སྒྱུར་གྱི་སྐབས་ཀྱི་སྔོན་རྩིས་ཀྱི་འགྲོ་སྟངས་དང་དེ་ཚོ་སྐོར་ལ་གསུང་བ་གནང་བ་རེད། ཨ་ནི་ད་ལྟ་གཞོན་སྐྱེས་ཀྱི་ཞུ་གཏུག་གི་ལས་འགུལ་དེ་སྐོར་ལ་གསུང་ཡང་གནང་སོང་། དེ་ཚོ་ཚང་མ་ལོ་ང་ཚོས་ད་ལྟ་བྱེད་བཞིན་པ་ཡིན་ཞེས་ནས་ཞུ་ཡ་དང་། ཨ་ནི་ཡང་ས་གནས་ལ་ཡང་པན་ཆ་ཡད་ལ་ཅིག་སྤྲད་ཡ་དེ་ཚོ་ད་དེ་ཚོ་ང་ཚོས་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཁོ་ལམ་ཁ་ཅིག་ཆགས་ཚར་བ་ཡིན་ན་ཨ་ནི་གཞུང་མང་ཚང་མ་ལོག་ལ་ད་ད་ལྟ་བར་དུ་ང་ཚོས་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་ན། བོད་མིའི་འདུས་སྡོད་རུབ་སྡོད་ཀྱི་གཞིས་ཆགས་ཁག་དེ་གའི་དེ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གཉིས་ཀ་གི་བཀའ་འཁྲོལ་ཡོད་པའི་གི་གནས་སྟངས་དེ་འདྲ་ཡིན་དུས། ཨ་ནི་ས་གནས་ཀྱི་ཁྲལ་དང་འགྲོ་སྟངས་ཚོ་ང་ཚོ་བརྒྱུད་མ་དགོས་ཡ་འདྲ་བོ་ཅིག་གི་ལམ་ཁ་ཅིག་སྒང་ལ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡ་མ་འོངས་པ་ཁོ་གནས་སྟངས་ལ་དཔག་པའི་གི་ང་ཚོས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཆགས་ན་ད་ལོ་མང་པོ་ཅིག་གནས་པ་ཡིན་ན་ཡང་རྒྱ་གར་དང་བསྟུན་དགོས་ཀྱི་ཡོད་དུས་ཁོ་ག་རེ་བྱེད་དགོས་འདུག་ང་ཚོ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡང་བསྐྱར་གོ་སྐབས་གནང་ནས་གསུང་ཡ་དེ་ནང་ལོགས་ལ་ད་ལྟ་སྤྱི་ཚོགས་དང་ཆབ་སྲིད་ཀྱི་ད་འགྲོ་སོང་བཏང་ཡ་དང་དེ་ཚོ་རེད། མང་ཆེ་བ་ཅིག་ཕོགས་རེད་གསུང་ཡ་དེ་དེ་ཚོ་རེད། ཕོགས་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་མི་ཡོད་རེད། མི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། དེ་མེད་ན་ཁོ་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། ཆབ་སྲིད་ཀྱི་ལས་ཀ་ཟེར་དུས་ཙམ་པ་ཚང་མ་ལོ་ལས་གཞི་རྐྱང་པ་གི་ངོ་བོ་ལ་གཟིགས་ཡ་ཡོད་མ་རེད། དོན་གཅོད་རྣམ་པ་ཚོ་དང་དོན་གཅོད་ཀྱི་ལས་བྱེད་རྣམ་པ་ཚོ་ཉིན་རེ་ཉིན་རེ་གི་ཞུ་གཏུག་བྱེད་ཡ་དེ་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ལས་ཀ་ཆགས་ཀྱི་ཡོད་རེད། ཁོ་གྲུབ་འབྲས་དེ་ལམ་སང་ཐོན་མ་ཐོན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་ཆབ་སྲིད་ཀྱི་ལས་ཀ་ཟེར་ཡ་དེ་ལ་ངོ་བོ་སྣ་ཚོགས་ཡོད་པ་དང་དེ་ངོས་འཛིན་གནང་དགོས་ཀྱི་རེད་མ་གཏོགས་ཆབ་སྲིད་ཀྱི་ལས་ཀ་ཟེར་དུས་ཙམ་པ་ཨ་ནི་ངོ་བོ་གཅིག་རང་ལ་ཡང་ངོས་འཛིན་གནང་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་རོགས་དངུལ་བཀག་པ་ནང་ལོགས་ནས་PRM གི་Population Refugees Migration གི་བཀག་བཞག་པ་འདི་གི་ད་ཆབ་སྲིད་ཀྱི་གནད་འགག་ཅིག་མཐོང་གི་ཡོད། སྔས་མ་ཡིན་ན་ཁོ་སྐྱབས་བཅོལ་དང་དེ་ཚོའི་གི་མིང་ཐོག་ནས་རག་བསྡད་ཀྱི་ཡོད་དུས་ཡང་ཆབ་སྲིད་ཀྱི་ལྟ་སྣང་འདྲ་བོ་བྱས། ད་ད་ལྟ་བཀའ་ཤག་གི་འདི་མེད་པའི་སོང་ཙང་ག་འདྲས་འདྲ་བོ་ཞིག་ལྟ་གི་ཡོད་སོང་། འདི་ང་ཚོས་ཁྱད་པར་ཆེན་པོ་ག་ལྟ་གི་མེད་ཟེར། འདི་ཁོ་ཚོས་ཕ་གིའི་གི་ད་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་སྟངས་ཅིག་རེད། ཁོ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བྱས་བཞག་པ་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ལ་བྱས་བཞག་པ་དེ་འདྲ་མེད་དུས་ཙམ་པ་ལ་ཡང་དེ་གིས་ང་ཚོ་ཆབ་སྲིད་ཀྱི་གོ་དོན་ཁྱད་པར་ཆེན་པོ་གཅིག་བླང་དགོས་ཡ་འདྲ་བོ་གཅིག་ག་མཐོང་གི་མེད་ཟེར་ནས་འདི་ཅིག་ཞུ་ཡ་དང་། ཨ་ནི་ད་ཡང་རང་ཁ་རང་གསོ་ཡོང་རེ་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། ཨ་ནི་བཀའ་ཤག་སྐབས་སུ་སོ་སོའི་གི་གནང་སྟངས་དང་ད་རོགས་དངུལ་ཡིན་ནའི་ཆད་དང་འགག་སྲིད་པ་ཟེར་ཡ་དེ་ང་ཚོས་ད་100%ཐམ་པ་རང་ཁ་རང་གསོ་ཡོང་གི་རེད་ཟེར་ནས་ཞུ་ཐུབ་མེད། ཡིན་ནའི་ད་དེ་སྔོན་ལ་ཡང་སེ་ཡང་སེ་ཞུས་པ་ནང་བཞིན་བྱས་ནས་འཛུགས་སྐྲུན་གྱི་ལས་ཀ་དེ་མང་ཆེ་བ་ཆགས་ཚར་བ་ཡིན་ན་ང་ཚོ་འཛུགས་སྐྲུན་སྒང་ལ་ཡང་བསྐྱར་ཡང་བཏང་དགོས་ཡ་ཡོད་མ་རེད་བ། དེ་ནས་ད་འགྲོ་སོང་གཞན་པ་དེ་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ཕན་ཚུན་ཕར་ཚུར་རོགས་པ་བྱེད་ཐུབ་པ་ཡིན་ན་ང་ཚོ་རང་ཁ་རང་གསོ་ལམ་ཁ་ལ་འགྲོ་ས་འདུག་ཟེར་ནས་བཀའ་ཤག་གིས་འདི་བཤད་ཀྱི་ཡོད། ད་ཡིན་ནའི་རང་ཁ་རང་གསོ་ལམ་ཁ་འགྲོ་ས་ཡོད་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་འདི་མི་སོ་སོའི་དགོངས་ཚུལ་རེད། འདི་ལ་ཡང་བཀའ་ཤག་གིས་དམིགས་བསལ་ཞུ་ཡ་གང་ཡང་མེད་ཟེར་ནས་འདུག་ཟེར་ཡིན། ཨ་ནི་དངུལ་ཆད་སྲིད་པ་རེད། འགག་སྲིད་པ་རེད། བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་གསུངས་སོང་། ད་མ་འོངས་པ་ཨ་ནི་དཀའ་ངལ་མ་འཕྲད་ཡ་ལ་ད་ལྟ་ནས་བཀའ་ཤག་མ་འོངས་པ་དཀའ་ངལ་མ་འཕྲད་ཡ་ལ་བཀའ་ཤག་གིས་བསམ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་དངུལ་བསགས་ཡག་གི་ཆེད་དུ་ང་ཚོར་སྤྲད་ཀྱི་ཡོད་མ་རེད། རོགས་ཚོགས་ཀྱི་ཚང་མ་ལོག་ལ་ང་ཚོ་ལན་རྒྱབ་དགོས་ཀྱི་ཡོད་རེད། རྩིས་རྒྱབ་དགོས་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་ཡོད་རེད། རོགས་ཚོགས་ཚང་མ་ལོག་ལ་དེ་དངུལ་ང་ཚོ་བོད་མིའི་སྒྲིག་འཛུགས་ཡ་ཁྱེད་རང་ཚོ་མ་འོངས་པ་དཀའ་ངལ་འཕྲད་སོང་ན་འདི་བེད་སྤྱོད་བཏང་ཨ་ཟེར་ནས་དངུལ་སྤྲད་མཁན་སུ་གཅིག་ཡོད་མ་རེད་ཟེར་ནས་དེ་ཞུ་གི་ཡོད། ད་མི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་ཙག་གི་ཙིག་གི་དེ་འདྲ་ཡོང་བསྡད་ཀྱི་ཡོད་པ་གནས་ཚུལ་ཁག་ཁག་རེད་བ། འོ་དེ་འདྲ་རེད། ཨ་ནི་ང་རང་ཚོ་གི་བསྡུ་བསྡད་པ་དང་བླངས་ཅ་དངུལ་ལག་དེབ་དང་དེ་ཚོ་ཕྲན་ཁ་གཞན་པ་ནས་རོགས་དངུལ་འདང་གི་ཡོད་པ་ཡིན་ན་ཡང་དེ་ཚོ་ཕྲན་ཁ་ནང་ལོགས་ནས་ག་ཚོད་བསགས་ཐུབ་ཀྱི་འདུག་ད་གང་ལྟར་བསགས་ཁྲིམས་ཀྱི་འོག་ནས་བསགས་ཐུབ་པ་དེ་ག་དེ་ང་ཚོས་བསགས་བྱས་ཨ་ནི་མ་དངུལ་ཡར་འཕར་དགོས་ཀྱི་ཡོད་རེད་མ་གཏོགས་ཁྲིམས་དང་མ་མཐུན་པའི་གི་བྱས་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཡ་ཆགས་ཀྱི་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་རོགས་དངུལ་བེད་སྤྱོད་ད་ལྟ་དེ་ཚོ་བྱེད་སྟངས་ཚོ་སྐོར་རེད། ཨ་ནི་བོད་ཕྲུག་སློབ་སྦྱོང་ལ་ཡང་ཆ་ཚང་གནང་དགོས་རེད་གསུང་ཡ་ཚོ་གིས་དེ་ཚོ་ང་ཚོ་ལས་གཞི་གང་འགྲིག་པ་ཡིན་ནའི་ཁྱོན་ཡོངས་ནས་བལྟས་བྱས་མ་འགྲིག་པ་ཡིན་ན་ཨ་ནི་ཡང་དཀའ་ངལ་འཕྲད་ཡག་གི་གཞི་མང་པོ་ཅིག་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། གཏན་འཇགས་མ་དངུལ་མང་དུ་བཏང་ཡག་གི་ཐབས་ཤེས་དེ་ད་ལྟ་ང་ཚོ་བུ་ལུ་བུག་དེ་ད་མ་འོངས་པ་འགྲོ་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེབ་སྔོན་པོ་དེ་དེ་ཡར་རྒྱས་བཏང་ཡག་རེད། ཨ་ནི་དེ་ནས་ད་ལྟ་རོགས་དངུལ་ག་ཚོད་རག་ཡོད་པ་དང་མེད་གནས་སྟངས་དེ་ད་ངས་ལོ་རང་དགར་སོ་སོ་སོའི་ནང་ལ་འགྲེལ་བཤད་ཞུས་ཟིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་དྲི་བ་དེ་རོགས་དངུལ་ལྷག་མ་ཕྱེད་ཀ་དེ་ག་འདྲ་རེད། ད་ལྟ་འགྲོ་བཞིན་པ་ནང་རེད་པས། ས་ཡ་23ནང་རེད་པས་ཞེས་དེ་གའི་ཆ་ཚང་ཞུས་ཟིན་པ་ཡིན། ཨ་ནི་ཐད་ཀར་ལེན་རྒྱུའི་གི་ཐབས་ཤེས་གནང་རོགས་གནང་གསུངས་པ་རེད། དེ་ང་ཚོས་ཞུས་དང་ཞུ་བཞིན་པ་ཡིན་ཞེས་ནས། གང་ལྟར་བཅའ་ཁྲིམས་ནང་ལ་བསྐུར་བཞག་པའི་གི་ལས་འགན་དེ་གཉིས་གཉིས་ཀ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་བཞག་ནས་གཅིག་སྒྲུབ་པའི་སྐད་ཆ་དེ་འདྲ་མ་རེད། ཨ་ནི་གཅིག་ལ་ཏོག་ཙམ་མང་རུ་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞན་པ་དེ་ཉུང་རུ་བཏང་གི་ཡོད་པའི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོ་ཆབ་སྲིད་སྒང་ལ་ཡིན་ན་འགྲོ་སོང་ལོ་རྟག་པར་ཞིག་མང་རུ་འགྲོ་བསྡད་ཡོད་རེད་མ་གཏོགས། དེའི་གནས་སྟངས་དེ་འདུག་སེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཨ་ནི་ད་ཚང་མས་ཀྱི་དཀའ་ལས་བརྒྱབ་པ་རེད་ཟེར། ངས་དེ་ཚང་མས་དཀའ་ལས་བརྒྱབ་རེད་ཞུ་བསྡད་ཀྱི་ཡོད་མ་གཏོགས་གཅིག་གིས་དཀའ་ལས་བརྒྱབ་པ་རེད་དུས་ནམ་ཡང་ཞུ་མ་མྱོང་། ཚང་མས་དཀའ་ལས་བརྒྱབ་ནས་ཨ་རི་ལ་ཡང་དཀའ་ངལ་འཕྲད་ཡོད་པ་རེད། ཕྱེད་ཀ་ཙམ་ད་ལོ་2026་ནང་ལ་ས་ཡ་23་བྱས། ཨ་ནི་ལུང་པ་གཅིག་ལ་མ་ཡིན་པ་གཞན་པ་ལ་འཚོལ་དགོས་རེད་གསུང་ཡ་དེ་ཚོས་ང་ཚོ་ད་གིན་ལན་ཞུས་པ་ནང་བཞིན་བྱས་ནས་བྱས་བསྡད་ཡོད་ཟེར་ནས། དེ་རེད། ཨ་ནི་རོགས་ཚོགས་གསར་པ་ཧ་ལམ་མཐོང་རྒྱུ་མི་འདུག་གསུངས་པ་རེད། ད་བཀུར་འོས་སྤྱི་འཐུས་གཅིག་གིས་མ་གཟིགས་ན་མེད་པ་ཡིན་པ་ཁྱབ་པ་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ཡོད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ཡོད་བཞིན་པ་མེད་པ་ཆགས་པ་གསུང་ཡ་དེ་རེད་འདུག་དེ་ཡོད་བཞིན་པ་མེད་པ་ཆགས་པ་དེ་ཨ་རིའི་རོགས་དངུལ་མ་གཏོགས་བྱེད་རྒྱུ་གཞན་པ་གང་ཡང་ཡོད་མ་རེད། འདི་ཚོ་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་དེ་བ་ལ་ཡ་ཅིག་ག་དུས་ཡིན་ནའི་ཞན་ཆ་འདྲ་པོ་དེ་དང་ཅིག་ག་རེ་ཟེར་དགོས་རེད། མ་མཛེས་པའི་རྣམ་པ་དེ་མང་ང་ཅིག་སྟོན་ཡ་གི་འབད་བརྩོན་ཅིག་གནང་བསྡད་ཀྱི་འདུག་བ། དེ་ཕན་གྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་དེ་ནས་མ་དངུལ་ནས་གཏོང་ཡ་ཟེར་ཏེ། མ་དངུལ་ནས་གཏོང་ཡ་དེ་ད་གནས་ཚུལ་མཁྱེན་པ་ཡིན་ན་གྲོས་ཚོགས་དེ་ནང་ལ་ཡང་སེ་ཡང་སེ་ཡང་སེ་ཞུས་ནས། མ་དངུལ་ནས་བཏང་ཟེར་ཡ་དེ་སྔོན་རྩིས་མ་དངུལ་ནས་བཏང་གི་ཡོད་རེད། སྔོན་རྩིས་མ་དངུལ་ནས་ནི་མ་བཏང་རང་བཏང་རེད། ཁྲལ་ཕོག་ཡོང་གི་ཡོད་རེད་ཞེས་ད་དེ་ཡང་སེ་ཡང་སེ་ཞུས་པ་རེད་དེ། ད་ལྟ་ཡིན་པ་ཡིན་ནའི་དེ་གོ་བ་ལོན་ཡ་དེ་ཁག་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་ཞེས་ནས། དེ་བྱས། དེ་ནས་རྩིས་ལོའི་ནང་ལ་ས་ཡ་23་སྲིད་གཞུང་ནས་གནང་གི་རེད། འབད་བརྩོན་གནང་རོགས་ཟེར་ཏེ་དེ་ཞུས་དང་ཞུ་བཞིན་པ་ཡིན། བྱས་བྱས་བསྡད་ཡོད། དེ་གའི་ད་རེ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 ་ག་རེ་བྱས་ཡོད། ག་དུས་ཐུག་ཡིན། སུ་ཐུག་ཡིན་ཟེར་ཏེ་ཞུ་མ་དགོས་པ་བྱས། དེ་ཞུ་གི་ཡོད། ཨ་ནི་དེ་སྔ་འཐུས་ཤོར་ཕྱིན་པ་རེད་ཟེར། ང་ཚོ་དེ་སྔ་འཐུས་ཤོར་གང་ཡང་བཏང་མེད། ཨ་རིའི་རོགས་དངུལ་བཅག་ཡ་དེ་ཨ་རིའི་གཞུང་གི་སྲིད་ཇུས་ཅིག་གི་འོག་ནས་བྱུང་རེད་མ་གཏོགས་ཅིག་བཀའ་ཤག་གིས་འཐུས་ཤོར་བཏང་བྱས་རོགས་དངུལ་ཆད་པ་དེ་འདྲ་བྱུང་མ་རེད་བ། ད་ལྟ་དེ་ཡང་འཐུས་ཤོར། དེ་སྔ་འཐུས་ཤོར་བཏང་པ་རེད་གསུང་ཡ་ཟེར་རོ་དེ་འདྲ་བཏང་། ཨ་ནི་ད་ལྷག་མ་རག་པ་དེ་ཐུགས་རྗེ་ཆེ་ཞེས་གསུངས་པ་རེད། ཨ་ནི་ས་ཡ་10་བོད་ནང་ལོགས་ལ་ཡ་བཏང་ཡ་ལ་འབད་བརྩོན་བྱེད་རོགས་བྱེད། ཨ་ནི་འབྲེལ་བ་དེ་དང་ཆབ་སྲིད་ཚོགས་པ་དང་ཚང་མ་ལ་ཡ་འབྲེལ་བ་བྱེད་བྱེད་འབད་བརྩོན་བྱེད་རོགས་བྱེད་གསུངས་པ་རེད། དེ་ང་ཚོ་གཅིག་པུ་ལ་རང་དབང་གང་ཡང་མི་འདུག་ཁོང་ཚོ་ལ་གོ་བསྡུར་མང་པོ་ཞིག་བྱེད་དགོས་འདུག་ག་རེ་ཐུབ་ཀྱི་ཡོད་དང་མེད་དང་། ད་ད་ལྟ་འདི་གནས་སྟངས་གསར་པ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་སྔོན་མ་ཡིན་ན་ཁོ་རང་ཚོའི་ལས་ཁུངས་གཞན་པ་ཅིག་ནས་བོད་ནང་ལོགས་ལ་ལས་གཞི་སྤེལ་གྱི་ཡོད་རེད། ད་ད་ལྟ་ཡིན་ན་ལས་གཞི་སྤེལ་ཐུབ་ཡག་གི་གནས་སྟངས་ཡོད་མ་རེད། དེ་ང་ཚོ་བཀའ་མོལ་ཞུས་དང་ཞུ་བཞིན་པ་ཡིན་ཞེས་ད་གིན་ཞུས་པ་ད་ག་རང་ཡིན། བཀའ་ཤག་རིམ་པས་ཀྱིས་བཙན་བྱོལ་བོད་གཞུང་མིང་ཐོབ་ཡ་ལ་ཡ་འབད་བརྩོན་བྱས་ཡོད་རེད་གསུངས། དེ་ངས་བྱས་ཡོད་མ་རེད་ཟེར་རྩ་བ་ཉིད་ནས་ཞུ་གི་མེད། དེ་སུས་གནང་ཡོད་ནའི་སྐབས་དེ་སོ་སོ་སོས་གནང་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་སྔོན་རྩིས་ནང་ལོགས་ལ་ཡ་དེ་འདྲ་ཅིག་འཁོད་ཐུབ་པ་བྱུང་ཡོད་རེད་ཞེས་འདི་ཞུ་གི་ཡོད། ཨ་ནི་མ་འོངས་པ་འདི་སྒང་ལ་ཡ་ད་དུང་ང་ཚོ་གོམ་པ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་ཞེས་ནི་འདི་ཞུ་གི་ཡོད། ཨ་ནི་ཕྱི་ཚོགས་ལ་ཡ་ད་དཀའ་ངལ་དང་ཛ་དྲག་དང་། ཨ་ནི་རྒྱ་གར་གཞུང་དང་གཞན་པ་ལ་ཞུ་དགོས་རེད་ཟེར་ཡ་དེ་ཚོ་རྣམ་པ་ཚོས་ཀྱི་ད་ལྟ་གསུང་གི་ཡོད་རེད། ང་ཚོ་གོམ་པ་སྔོན་ནས་བརྒྱབ་ཚར་ཡིན་ཞེས་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལོ་20་གི་རྒྱུན་གྲོན་དང་དམིགས་བཀར་ཟུར་བཀོད་ཚོ་བཏོན་པ་དེ་ཡག་པོ་བྱུང་ཤག་གསུང་ཡ་དེ་རེད། ཨ་ནི་ད་ག་རེ་སྒང་ལ་ད་ལྟ་བཀའ་འཁྲོལ་ཐོབ་ཡོད་རེད་ཟེར་ཡ་དེ་ག་རེ་སྒང་ལ་ཕྱིན་ཡོད་རེད་ཟེར་ནས་གསུང་ཡ་དེ་རེད། ད་དེ་ངས་དེ་དྲི་བ་དེ་གོ་ཡ་དེ་ནོར་མེད་པ་ཡིན་ན། ད་ལྟ་ཨ་རི་ནས་ཚུར་རག་ཡ་དེ་ས་ཡ་7་དེ་ང་ཚོ་ལྷན་ཁང་བཞི་དེ་ལ་རག་ཡ་དེ་ནང་ལ་འགྲོ་གི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ལྷན་ཁང་བཞི་དེ་ཤེས་རིག་དང་ནང་སྲིད་དང་འཕྲོད་བསྟེན་དང་དཔལ་འབྱོར་འདུག་བཞིན་ཆགས་ཀྱི་ཡོད་རེད། དྲི་བ་གཅིག་ཕེབས་ཡ་དེ་ད་ལྟ་དེ་རེའུ་མིག་བཏོན་བཞག་ཡོད་དེ་ནང་ལོགས་ལ་ཡ་རྒྱུན་གྲོན་དང་ཨ་ནི་དམིགས་བསལ་དམིགས་བཀར་དེ་ཚོའི་གི་འཕར་ཆག་ཆེན་པོ་འགྲོ་གི་འདུག་ཨ་ནི་རྒྱལ་ཡོངས་ཐོན་སྐྱེད་དང་འབྲེལ་བའི་ཐོག་ནས་འདི་ཅིག་གསུངས་ཡོད། འདི་གསུངས་སོང་། འདི་ད་ངས་གོ་ཡ་ནོར་མེད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཡ་ཆག་ཡ་ཞེ་དྲག་ཡོད་མ་རེད། ད་གཅིག་གཉིས་ལོ་སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་ཆག་ཡ་ལོ་གཅིག་གཉིས་དེ་འདྲ་མ་གཏོགས་ཡོད་མ་རེད། མང་ཆེ་བ་ཅིག་ཡར་འཕར་ཡ་མ་གཏོགས་ཅིག་ཡོད་མ་རེད། རྒྱུན་གྲོན་ཡིན་ནའི་ལོ་རྟག་པར་འཕར་འགྲོ་གི་རེད། རྒྱུན་གྲོན་མང་ང་འཕར་ཡ་དེ་གླ་ཆ་སྤར་བའི་སྐབས་དེ་ཡང་ཁ་ཤས་ཅིག་ལོ་ཁ་ཤས་ལ་མང་ང་འཕར་དེ་ཡང་རྒྱུན་གྲོན་ནང་ལོགས་ལ་ཁྱད་པར་བར་གྱི་ཁྱད་པར་ཤུགས་ཆེན་པོ་གཟིགས་པ་ཡིན་ན་གླ་ཆ་འཕར་བ་དེ་ཚོ་སྒང་ལ་ཡང་ཁྱད་པར་ཅིག་འགྲོ་གི་ཡོད་རེད། གླ་ཆ་རེ་རེ་སྤར་དུས་ཡང་ཁོ་ས་ཡ་མང་པོ་ཅིག་ཐེབས་པ་རྒྱབ་དགོས་རེད་བ། ཨ་ནི་དེ་ནང་བཞིན་བྱས་ནས་ད་དམིགས་བཀར་དང་ག་རེ་ཟ་དམིགས་བསལ་དང་ཟུར་བཀོད་ནང་ལ་ཡོད་བསྡད་པའི་དེ་ག་ཚང་མ་ལོ་ལས་གཞི་རེད། ཚང་མ་ལོ་ལས་གཞི་ཡིན་དུས་ཙམ་པ་ད་ལས་གཞི་མང་ཉུང་ལ་དཔག་པའི་གི་ཨ་ནི་འགྲོ་སོང་ འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་ཞུས་ནས་དེ་ཞུས་པ་ཡིན་ན། དེ་ད་ལྟ་ཡུལ་ཐང་འཕར་འབབ་ལ་ཡང་ད་ལྟ་གཞན་པ་ཅིག་ཞུས་ན་དེ་བརྒྱ་ཆ་ལོ་རྟག་པར་རྒྱུན་གྲོན་གྱི་སྤར་ཆ་ཞུས་ཡོད་རེད་པ། དེ་ཡུལ་ཐང་འཕར་འབབ་ལ་གཞིགས་པའི་ཟེར་ཡ་དེ་ག་འདྲ་ཅིག་ལ་གཟིགས་ཡོད་རེད་ཟེར་ན། ད་ལྟ་དེ་དཔལ་འབྱོར་ལས་ཁུངས་ཙམ་ཞིག་མ་གཏོགས་ལྷན་ཁང་མང་ཤོས་ཅིག་ཟླ་ཉིན་གང་ཡོད་པ་ད་ག་རང་རྒྱུན་གྲོན་ཞུས་ཡོད་རེད། ད་ཡུལ་ཐང་འཕར་འབབ་འགྲོ་དུས་ང་ཚོ་ལོ་གཅིག་ལ་བརྒྱ་ཆ་5་ཙམ་འདྲ་བོ་ཅིག་འོས་འཚམ་འདྲ་བོ་ཞིག་བརྩི་གི་ཡོད་རེད། ད་བརྒྱ་ཆ་5་ལས་བརྒལ་ཡོད་ན་ཡུལ་ཐང་ལས་ད་བརྒལ་གྱི་འདུག་ཨ་ཟེར་ཡ་བཟོ་འདྲ་ཞིག་དེ་ནས་མར་དེ་བཅག་དགོས་འདུག་མི་འདུག་ལྟ་གི་ཡོད་རེད། ད་ལྟ་དངུལ་རྩིས་འཆར་འབུལ་ཞུས་བཞག་པ་དེའི་ནང་ལོགས་ལ་བརྒྱ་ཆ་5་བརྒལ་བ་ད་རེ་ཟུང་ཅིག་མ་གཏོགས་མེད། དེ་ཡང་རྒྱུ་མཚན་དང་ལྡན་པའི་ཐོག་ནས་ཕུལ་བཞག་ཡོད་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་འདི་སྔོན་རྩིས་གཏམ་བཤད་དེ་སྙིང་རྗེ་བོ་ཞུ་འདུག་གསུངས་པ་རེད། ད་འདི་ལ་ང་ཚོའི་མེ་ཏོག་དེ་འདྲ་ནི་ག་རེ་མེད། རི་མོ་དེ་འདྲ་ནི་གང་བྲིས་མེད། ཤོག་གུ་གང་ཡོད་པ་དེ་ད་ག་རང་རེད། ད་ཁོ་ཚིག་གང་བྲིས་ཡོད་པ་དེ་ལ་གོ་བ་ལེན་སྟངས་མི་འདྲ་མི་འདྲ་ཡོང་གི་རེད། གྲོས་ཚོགས་དེའི་ནང་ལོགས་ལ་རེད་བ། དེ་ཡིན་དུས་སྙིང་རྗེ་མོ་ཅིག་བྲིས་ཤག་ད་ཡིན་ན་ཡང་2005་ནས་25་བར་ལ་ཡ་སྐྱོན་སྤུངས་བསྡད་པ་བཟོ་འདྲ་ཅིག་དེ་སྐྱོན་སྤུངས་ཡ་རྩ་བ་ཉིད་ནས་མེད། དེ་ངས་1960་ཐམ་པ་ནས་བྲིས་པ་ཡིན་ནའི་ད་ག་རང་རེད། ང་སྔས་མ་ལྟ་མྱོང་ཚང་མ་དེ་ཚོ་ཚང་མ་ལོ། བལྟས་བྱས་ལོ་ལྔ་ལྔ་ལྔ་མཚམས་ལ་ང་ཚོ་ལྡབ་ལྡབ་ལྡབ་འཕར་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ། དེ་ད་ལྟ་གྲངས་ཀ་ཚོ་གཟིགས་དང་ག་ལེ་ག་འདི་འདྲ་པོ་འདྲ་པོ་རེ་ཞིག་འགྲོ་བསྡད་ཡོད་རེད་མ་གཏོགས། དེ་ཁྱེད་རང་ཚོ་མཁྱེན་རྟོགས་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་མ་འོངས་པ་མི་མང་ལ་འགྲེལ་བཤད་རྒྱག་དགོས་ནི་རེད། སོ་སོ་ཡིན་ནའི་རེད། དེ་ཤེས་ཡག་གི་ཆེད་དུ་ང་ཚོ་ཕུལ་ཡོད་རེད་མ་གཏོགས་གཅིག་གིས་གཅིག་ངོམ་ཡ་དང་ཨ་ནི་གཅིག་ལ་ཡ་དམའ་འབེབས་བྱེད་ཡ་དང་དེ་འདྲའི་གི་སྐད་ཆ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས། སྐྱོན་སྤུངས་ས་བཟོ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་གི་ཡོད། ཨ་ནི་མ་དངུལ་ས་ཡ་ཚུར་ཡོང་བ་ལ་དཀའ་ངལ་དང་ཕར་གཏོང་ཡ་ལ་ཡ་ཨ་ནི་ཡང་ཅིག་གི་ག་རེ་ངོམ་བསྡད་པ་བཟོ་འདྲ་ཅིག་དེ་འདྲ་བྱེད་ཀྱི་འདུག་གསུངས་པ་རེད། གྲོས་ཚོགས་ལ་ཡ་འགན་འཁྱེར་ཡ་དེ་ང་ཚོའི་ལས་འགན་རེད། གྲོས་ཚོགས་ནང་ལ་དྲི་བ་སླེབས་སོང་ན་ལན་རྒྱབ་དགོས་རེད། དྲི་བ་མ་སླེབས་ན་ཁ་བཙུམ་བསྡད་ཀྱི་རེད། དྲི་བ་སླེབས་ཚར་བའི་གཞུག་གུ་ལ་འདི་གསལ་པོ་བྱས་ནས་ལན་མ་བརྒྱབ་པ་ཡིན་ན་ང་ཚོས་འགན་འཁྱེར་མ་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལ་དྲི་བ་ཅིག་སླེབས་ཚར་བའི་རྗེས་ལ་ཨ་ནི་དུས་ཚོད་ཏོག་ཙམ་འགོར་གྱི་ཡོད་པ་ཡིན་ནའི་ད་རིང་གྲོས་ཚོགས་དུས་ཡུན་རིང་པོ་ཡོད་པ་སོང་ཙང་ཨ་ནི་ལན་དེ་ཆ་ཚང་ཅིག་ཞུ་ཐུབ་ན་ཟེར་ནས། དེ་ཕར་གཏོང་ཡ་ལ་ཡ་ངོམ་བསྡད་པའི་སྐད་ཆ་གང་མ་རེད། ཕར་ག་བ་ག་བ་བཏང་གི་ཡོད་མེད་ཕྱི་གསལ་ནང་གསལ་བཟོ་ཡག་གི་ཆེད་དུ་ང་དེ་བྱེད་ཀྱི་ཡོད་རེད། ད་ཚུར་ཡོང་ཡ་དེ་ང་ཚོ་ཆ་ཚང་ཞུ་གི་ཡོད་མ་རེད། དེ་བྱས་ནས་བཀའ་ཤག་གི་ཐབས་ཤེས་བྱེད་ཡ་རྩིས་འགོ་དེ་འདུག་འཁྱེར་བསྡད་ཀྱི་ཡོད་རེད་བ། དེ་ཡོངས་གྲགས་མ་བྱེད་ཡག་གི་ཆེད་དུ་ཏོག་ཙམ་གསང་བའི་གི་གནས་བབ་ཡོད་པ་དང་བཤད་དགོས་ཡ་དང་མི་དགོས་ཡ་གི་དབྱེ་བ་ཕྱེ་ཡག་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་གང་མ་རེད་ཟེར་ནས། ཨ་ནི། ད་འདི་ལོ་རེ་རེ་རེ་འགྲོ་སོང་བཏང་པ་ཡིན་ན་དངོས་ཡོད་ད་ག་རང་རེད། ཁོ་གྲངས་ཀ་ནང་ལ་གང་བཏོན་པ་ད་ག་རང་རེད་བ། དཔེར་ན་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཡིན་པ་ཡིན་ན་2017 18་རྣམ་པ་ཚོ་གཟིགས་དང་གྲངས་ཀ་འདི་ནང་ལོགས་ལ། 2017 18 19 20་ཚོ་མང་ང་བཏང་ཡོད་རེད། ཀོ་རོར་160་ཙམ་འདྲ་བཏང་ཡོད་རེད། 170་ཙམ་འདྲ་བཏང་ཡོད་རེད། དེ་ཚོ་མང་པོ་རེད་བ། ད་ཡང་འདི་པར་དེ་ཏོག་ཙམ་ཉུང་རུ་ཕྱིན་པ་རེད། ཨ་ནི་དེ་ནས་པར་མང་རུ་ཕྱིན་ཡོད་རེད། ཨ་ནི་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཀྱི་སྤྱི་ཚོགས་ཞབས་ཞུ་ག་ཚོད་སྒྲུབ་ཀྱི་ཡོད་མེད། འདི་དང་ཆབ་སྲིད་ཀྱི་ལས་ཀ་ག་ཚོད་བྱེད་ཀྱི་ཡོད་མེད་དེ། སྤྱི་བཏང་གི་ཡུལ་ཐང་གི་གོང་ནས་འཕར་ཡོད་རེད་དེ། ཡིན་ནའི་དངུལ་འབོར་གྱི་ཐོག་ནས་ཡིན་པ་ཡིན་ནའི་དེ་འདྲ་ཞིག་འཕར་ཡོད་རེད་ཟེར་ནས་གསལ་པོ་སྟོན་ཡག་གི་ཆེད་དུ་ཡིན་ཟེར་ནས། ཨ་ནི་དེ་ནས་འདས་པའི་ལོ་བཞིའི་ནང་ལ་ད་མང་ཤོས་དེ་གཞིས་ཆགས་ཁག་57ལ་བཏང་བཞག་སོང་། ད་གཞིས་ཆགས་ང་ཚོ་ས་གནས་འགོ་འཛིན་ཡོད་ས་དེ་ནང་སྲིད་ལས་ཁུངས་ལ་ཁྱབ་ཁོངས་དེ་37བརྩི་གི་ཡོད་རེད། ད་ས་གནས་འགོ་འཛིན་ཁ་ཤས་ཀྱི་རེ་ཟུང་གི་ཁྱབ་ཁོངས་ལ་ཁ་ཐོར་མང་པོ་ཡོད་རེད་མ་གཏོགས་གཅིག་གིས་ང་ཚོའི་བརྩི་ཡ་དེ་37བརྩི་གི་ཡོད་རེད། ཁོ་རའི་སྤྱི་འཐུས་ཀྱི་57དེ་གྲངས་ཀ་དེ་ག་ནས་སླེབས་ཡོད་ན་ངས་ཤེས་མ་སོང་། དེ་ནས་མ་འོངས་པ་ཡང་བསྐྱར་ཨ་ནི་ཆ་དང་ཉ་གི་བར་ལ་ཡང་འགལ་ཟླ་ལྟ་བུ་དེ་འདྲ་བྱུང་། འདི་ནང་འགལ་ཟླ་གང་ཡང་མེད། གང་བཀོད་འདུག་ཚིག་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དོགས་པ་རྣམ་རྟོག་གི་ཐོག་ནས་ཚིག་གི་གོ་བ་ལེན་སྟངས་དང་འགྲེལ་པ་རྒྱབ་སྟངས་ཀྱི་ཐོག་ནས་ཨ་ནི་དྲི་བ་བཏང་ཡོང་གི་ཡོད་ན་དེར་དཔག་པའི་གི་ང་ཚོས་ལན་རྒྱབ་ཡ་རེད་མ་གཏོགས་ཅིག་གི་རྣམ་པ་ཚོ་ཚང་མ་ལོག་གི་ཡིག་ཆ་གཅིག་རང་མ་གཏོགས་ཅིག་གི་བཀུར་འོས་སྤྱི་འཐུས་གཅིག་ལ་ཡིག་ཆ་གཞན་པ་གཅིག་དང་གཞན་པ་ཚང་མ་ལ་ཡིག་ཆ་གཞན་པ་དེ་ནི་ཕུལ་མེད། ཡིག་ཆ་གཅིག་རང་རེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་གཞུང་ལ་ངོས་འཛིན་བྱེད་པ་དེ་གཅིག་བྱས། དེ་ཡི་ཕར་འབོད་སྐུལ་ཞུ་མི་དགོས། ཚུར་གནང་བ་ཟེར་ཡ་ཚོ་བཀུར་འོས་རྣམ་པ་ཚོ་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ནང་དོན་གྱི་གནད་དོན་ཞེ་པོ་ཅིག་མཁྱེན་གྱི་ཡོད་ས་རེད་བསམ། སུས་ཞུས་ཡོད་དང་མེད་དང་དེ་ཚོའི་གི་གནས་སྟངས་གསུངས་ཡོང་གི་འདུག་བ། དཔལ་ལྡན་ག་རེ་དཔལ་ལྡན་རྣམ་གཞག་ཡོད། ཞུ་གནང་རོགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་གནང་ན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དྲི་བ་དེ་འཕྲོས་ནས་དཔལ་འབྱོར་བཀའ་བློན་གྱིས་ས་གནས་37ཟེར་ཡོད་མ་རེད། 55དེ་གང་ལས་ན་རེད། མི་དཔག་ཟེར་ཏེ་འདི་ནང་བྲིས་ཀྱང་འདུག་འདི་ནང་ལོགས་ལ་ས་གནས་ལ་ས་གནས་37ལ་འགྲོ་སོང་གང་ཚད་འདི་ནང་བྲིས་ཀྱང་འདུག་ལ་ཡི་55དེ་བྲིས་ཀྱང་འདུག་པ་དེ་དཔལ་འབྱོར་བཀའ་བློན་37མི་ཟེར་མེད། 55དེ་ག་བ་ནས་སླེབས་རེད་ལབ་སོང་། དེ་འདི་ནང་བྲིས་ཀྱང་འདུག་འདི་ནང་ནོར་ཡོད་ན་ང་ནོར་རེད། འདི་ནི་བྲིས་དེ་འགྲིག་དེ་ནི་ངའི་ཁ་སང་བྲིས་དེ་ཏག་ཏག་བཤད་དེ་འགྲིག་དེ་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་རྩིས་སྐོར་སྟངས་འདི་ས་གནས་འགོ་འཛིན་37སྐོར་གྱི་ཡོད་རེད། ད་ས་གནས་འགོ་འཛིན་རེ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 ་བར་ལ་ཡང་ས་ཁོངས་ཡང་མི་འདྲ་དེ་འདྲ་ཡོད་རེད་ཞེས། ད་འདི་759་ད་ལྟ་རང་བདེན་ཚོགས་ཆུང་གི་ངོ་བོ་ཐོག་ནས་བརྩི་གི་ཡོད་པ་ཡིན་ན་ནི་གནས་སྟངས་གཅིག་རེད། གལ་ཞུ་ཡ་མེད་ཕྱིན་ནས་ཞུ་ཡ་ཡིན། ད་གང་ལྟར་ཕར་འབོད་སྐུལ་ཞུ་མི་དགོས་པ་ཚུར་གནང་བ་གསུང་ཡ་དེ་ཚོ་དངོས་གནས་གཏིང་ཟབ་པོ་མཁྱེན་གྱི་ཡོད་ས་རེད་བསམ། སུ་དང་སུས་འབྲེལ་བ་གནང་ཡོད་མེད། སུ་དང་སུ་ག་དུས་ཐུག་ཡོད་མེད། སུ་དང་སུ་གིས་ཞུས་ཡོད་དང་མེད་དང་། དེ་ཚང་མ་ལོ་ཕལ་ཆེར་ཞུ་མེད་པ་དང་ཚང་མ་མཁྱེན་གྱི་ཡོད་ས་རེད་བསམ་བསམ་འདྲ་བྱུང་སོང་། ངས་ད་གིན་གོང་དུ་ཞུས་པ་ཡིན། ཁོ་རང་བཞིན་གྱིས་གྲུབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ལ་རེད། འོ་འདི་བྱས་ནས་དེ་འདྲ་ཞིག་ཡིན། ད་འདི་ལྷག་ཞུ་ཡ་གི་འདོད་པ་གང་ཡང་མེད། དེ་ནས་ཐད་ཀར་དེ་ད་འདི་ངས་ད་གིན་ཞུས་ཟིན་པ་ཡིན། སྐབས་གོང་མའི་གི་ཐད་ཀར་ལངས་ཡ་གི་ལམ་ཁ་ཆ་ཚང་ཞིག་བཟོ་ཚར་ཡོད་མ་རེད། ད་ཐད་ཀར་རག་ཡ་གི་ལམ་ཁ་འདི་2024་གི་སྤྱི་ཟླ་10་པའི་ཚེས་1་ནས་ང་ཚོ་ལྷན་ཁང་གསུམ་ལ་ཚོད་ལྟ་གི་ངོ་བོ་ཐོག་ནས་ལེན་ཡ་བྱས་ནས་འདི་འགོ་ཅིག་བཙུགས་པ་རེད། དེ་ནས་རོགས་དངུལ་ཆད་ཕྱིན་པ་རེད། དེ་མ་གཏོགས་གཅིག་གིས་སྔས་མ་བཀའ་ཤག་གིས་བྱས་བཞག་པ་གཅིག་ལ་བཀའ་ཤག་འདི་གིས་ཀྱག་ཀྱག་བྱས་བྱས་མར་མེད་པ་བཟོས། ད་ཁོ་རང་ཚོའི་དོན་དག་ལ་དུས་ཚོད་བྱས་ཡིན་མདོག་མདོག་དེ་འདྲའི་རྣམ་པ་སྟོན་ཡག་གི་འདོད་པ་ཁོ་རང་མེད། དེ་སྟོན་ག་རེ་བྱེད་དགོས་རེད། སུ་ལ་ཕན་གི་རེད། སུ་གཅིག་ལ་ཕན་ཐོགས་གང་ཡང་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་འདི་ཞུ་གི་ཡོད། དེ་ནས་དམིགས་ཡུལ་ངེས་ཅན་ཚོར་གྱི་འདུག་ཟེར་ཡ་འདུག་ད་དེ་ཚོ་སྐད་ཆ་འདི་ཚོ་བདག་པོ་རྒྱབ་ཡ་རྒྱབ་རིན་ཟེར་གང་ཡང་མི་འདུག་གསུང་མཁན་གཅིག་གསུངས་པ་རེད། དེ་ནས་ཚོགས་ཆུང་དང་26 27་ནང་ལོགས་ལ་བཀའ་ཤག་གི་རྒྱུན་གྲོན་དང་དམིགས་བཀར་བསྡོམས་འབོར་འདྲ་གི་མི་འདུག་གསུངས་རེད། དེ་ད་གང་ལྟར་བཀའ་ཤག་གི་བསྡོམས་འབོར་ག་རེ་ཡོད་པ་དེ་སྔོན་རྩིས་གཏམ་བཤད་ནང་ལོགས་ལ་ག་རེ་འཁོད་བསྡད་ཡོད་པ་དེ་བྲིས་ཡོད་རེད། ཨ་ནི་ཚོགས་པ་འཆར་རྩིས་ཚོགས་ཆུང་ངོས་ནས་ཡིན་པ་ཡིན་ནའི་དེའི་གྲངས་ཀ་དེ་ལ་གཞི་བཞག་ནས་བཟོ་ཡོད་ཀྱི་རེད། འདི་ཞུ་ཡ་ཡིན། ཨ་ནི་ད་ལྟ་འཛའ་ཐང་སྐོར་དེ་ལ་ད་གིན་ཞུས་ཟིན་པ་ཡིན། འཛའ་ཐང་དེ་སུ་གཅིག་གིས་ཟ་འགྲོ་གི་ཡོད་མ་རེད། འཛའ་ཐང་ཐད་པ་མ་འདང་བ་ཡིན་ནའི་ང་ཚོས་ཕར་ཕུལ་དགོས་ཀྱི་ཡོད་རེད། འཕར་མ་བྱུང་བ་ཡིན་ནའི་དེ་གའི་ལས་གཞི་གསར་པ་བཀའ་འཁྲོལ་ཞུས་བྱས་དངུལ་བེད་སྤྱོད་གཏང་གི་ཡོད་རེད་མ་གཏོགས་གཅིག་གིས་དེ་འདྲའི་སུ་གཅིག་གིས་ཁྱེར་ཆོག་ཆོག་དང་དེ་འདྲའི་ཟ་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས། སྔོན་རྩིས་ཀྱི་དེབ་དེ་གྲོས་ཚོགས་ཐོ་འགོད་སྐབས་ལ་བྱས་ཏེ་ད་གིན་ཞུས་ཟིན་པ་ཡིན། དེ་ད་ལྟ་བར་དུ་འགྲོ་སྟངས་འདུག་སེ་རེད། ཡང་དཔལ་ལྡན་ཚོགས་གཙོ་རྣམ་པ་ཚོས་ཀྱིས་ད་ང་ཚོའི་དེར་ཁྲལ་རྒྱབ་ཡ་དང་དེ་འདྲའི་གི་ཁྱད་པར་མེད་པའི་སོང་ཙང་སྔོན་ནས་བཀྲམ་སོང་བ་ཡིན་ན་ནི་ང་ཚོ་དེ་བཀའ་བརྩི་ཡ་རེད་མ་གཏོགས་ཅིག་གིས་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་ཨ་ནི་གྲོས་ཚོགས་ནང་ལོགས་ལ་སྙན་སེང་ཞུས་པའི་བརྒྱུད་ནས་ཡོང་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་དང་མཐའ་མ་གཅིག་གསུང་ཡ་དེ་ད་ལྟ་ཤོག་གྲངས་གཉིས་པ་ནང་ལོགས་ལ་ཡ། ཨ་ནི་བཀའ་ཤག་འཕོ་འགྱུར་སྐབས་ལ་འདིའི་སྐོར་དེ་གཅིག་གསུངས། ད་དེ་ཚོ་ངས་ད་གིན་ཞུས་ཟིན་པ་ཡིན། གྲོས་ཚོགས་ཀྱི་དགོངས་པ་བཞེས་ཡ་རེད། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་བྱེད་དགོས་ཀྱི་ཡོད་ནའི་བཟོ་ལྟ་འདྲ་པོ་ག་འདྲ་བཟོ་དགོས་ཀྱི་འདུག་ནའི་དེ་ཚོ་ཟེར་ཡ་རེད། གྲངས་ཀ་གསུངས་བཞག་པ་དེ་ག་དེ་དངོས་ཡོད་རེད། མ་དངུལ་གྱི་མང་ལ་འགྲོ་བསྡད་ཡོད། འགྲོ་སོང་གི་མང་ལ་འགྲོ་བསྡད་ཡོད། དེ་མ་གཏོགས་གཅིག་གིས་ད་ལྟ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ད་ལྟའི་རིང་ག་ལ་གང་ཡང་མེད། ད་ལོ་ལོ་ལ་ཡིན་པ་ཡིན་ནའི་ང་ཚོ་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། ཞུ་གི་ཞུ་གི་བྱས་ནས་ཨ་ནི་ཕ་གི་བཀའ་འཁྲོལ་ཞུ་ཡ་ཚོ་སླེབས་ཡོང་གི་རེད་ཟེར་ནས་དེ་འདྲ་ཞིག་སྙན་སེང་ཞུ་བའི་ཐོག་ནས་ཕལ་ཆེར་ད་དྲི་བ་ལྷག་མེད་པའི་ཁུལ་ཡིན། ཨ་ནི་གལ་སྲིད་ལྷག་ཡོད་པ་ཡིན་ན་ནི་ཨ་ནི་ལྷན་ཁང་སོ་སོ་སོའི་གི་བགྲོ་གླེང་བྱེད་པའི་སྐབས་དེ་ཨ་ནི་དྲི་བ་ཡང་བསྐྱར་བཏང་གནང་བ་ཡིན་ན་དེ་དུས་ལན་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་2026-27་ལོའི་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ལ་ཡང་ནི་དྲི་བ་མང་པོ་རང་མེད། དྲི་བ་བཞི་ད་ལྟ་བར་དུ་དེ་ལས་སོང་བ་དེ་ནི་ཚོགས་གཙོ་གི་ངོས་ནས་ཞུ་དགོས་ཡ་དེ་གས་ཞུས། ཨ་ནི་ལྷག་མ་ལྷག་པ་དེ་གས་ནི་ཚོགས་ཆུང་གི་ངོས་ནས་ནི་ཡང་ལྷག་བསྡད་ཡོད་པ་དང་བསམ་ཚུལ་ཁ་སྣོན་དེ་འདྲ་ཡོད་ན་དེ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་དང་འབྲེལ་གྱི་ད་དང་པོ་དེ་ཨ་ནི་དྲི་བ་དང་ཤོས་དེ་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ང་ཚོ་གི་ཚོགས་ཆུང་གི་ལས་ཀ་བྱེད་རྒྱུ་དེ་ད་ཧ་ལམ་དཔེ་ཞུས་བཞག་པ་འདྲ་བོ་ཅིག་འདུག་ཟེར་དུས་ཙམ་པ་ག་འདྲ་འདྲ་བོ་ཡིན་ན་བསམ་སོང་། ད་ཡིན་ན་ཡང་དེའི་གཞུག་གུ་བསམ་བློ་བཏང་དུས། དག་ཆ་པ་ཀ་ར་ཅིག་བཀར་ཏེ་སྔོན་འཇུག་བ་ལ་སྔོན་འཇུག་ཏ་བྲིས་པ་དང་འབྲེལ་ནས་ནི་གནད་དོན་ཆུང་ཆུང་ཅིག་དང་མཉམ་དུ་ནི་དཔེ་ཞུས་བཞག་འགྲོ་སོང་དུས། ང་ཚོའི་ངོས་ནས་གོ་བ་འདྲ་བོ་ག་འདྲས་བླངས་ཡིན་ཟེར་ན། ད་དེ་སོ་སོ་དཀའ་ལས་བརྒྱབ་བཞག་རྒྱུ་དེ་འགྲེལ་བཤད་རྒྱག་ག་གི་གོ་སྐབས་ཅིག་གནང་སོང་ང་བསམ་སེང་གི་དེ་འདྲས་ཀྱི་ བསམ་བློ་བཏང་བའི་ཐོག་ནས་ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་དངོས་གནས་དྲང་གནས་ད་རེས་ང་རང་གཅིག་པུ་ཟེར་གི་མེད། ཚོགས་ཆུང་གི་ངོས་ནས་ཧུར་ཐག་ཕར་ཐག་བྱས་ནས་དཀའ་ལས་བརྒྱབ་པ་ཡིན། ལས་ཉིན་གྱི་གྲངས་དེ་ཉི་མ་13་རེད། དེ་ནང་ལོགས་ལ་ཡ་ནི་ལས་བྱེད་གྲངས་རྣམ་པ་ཚོ་གི་སྲིད་དང་སྙན་ཐོ་ནང་ལ་ཡོད་རེད། ཡིག་ཆ་བརྗེ་སྒྱུར་བྱེད་ཡ་121། ལས་བྱེད་གྲངས་49། དོགས་འདྲི་གྲངས་343་འདི་བཀོད་ཡོད་རེད། ཉི་མ་13་གི་ནང་ལོགས་ལ། ཡ་དུས་ཚོད་སྒྲིག་གི་སྒྲིག་གི་སྔ་རྗེས་བང་བསྒྲིགས་ནས། འདི་གྲངས་བརྒྱ་ཕྲག་ཁ་ཤས་འདི་སྐད་བཏང་རྗེས་ང་ཚོ་ཇ་བཏུང་ནས་ལྷོད་ལྷོད་བྱས་ནས་ཁ་བརྡར་ནས་བསྡད་ཡོད་མ་རེད། ཉི་མ་13་གི་ནང་ལོགས་ལ། དྲི་བ་ག་ཚད་མང་བ་ཕྱིན་པ་དེ་གི་ལས་དོན་ག་ཚད་བསྒྲུབས་ཡོད་པ་ཅིག་ལ་ཡ། ཨ་ནི་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡིན། ལས་ཉིན་13་རེད། དེ་ང་ཚོ་ལོ་གཅིག་མ་རེད། ཟླ་བ་གཅིག་མ་རེད། དེ་བྱས་དུས་རྣམ་པ་ཚོ་གི་ཨ་ནི་ཡང་བསམ་ཤེས། སྐྱོན་བརྗོད་དང་མཉམ་དུ་བསམ་ཤེས་གནང་ཡ་གནང་གི་རེད་ལ། གནང་དགོས་ཡ་དེ་ལ་གལ་ཆེན་པོ་རེད་ཟེར་ནས་དྲན་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དོ་ར་ཐེངས་གཉིས་ཡང་བྱུང་སོང་། ཡག་པོ་བྱུང་ཤག་ཟེར་ནས་དོ་ར་ཐེངས་གཉིས་དེ་འདྲ་ཡང་བྱུང་སོང་། གཅིག་དེ་གཅིག་མ་རེད་གཉིས་མ་རེད་མང་པོ་བྱུང་སོང་། དེ་བྱེད་དུས་ཙམ་པ་ཡང་རྩ་བའི་ད་ང་ཚོ་ཕ་ཡུལ་ལ་ཡ་གཏམ་དཔེ་གཅིག་འདུག་བསྟོད་ར་འགྲོ་ན་དཀོན་མཆོག་གསུམ་དང་ཡག་པོ་ཟིན་ཧྲ་གི་ཟིན་ན་དགའ་ནི་ཟིག་རེད་ཟེར་ཡ་ཅིག་ཡོད་རེད། ད་ཨམ་སྐད་ཡིན་པ་ཡིན་ན་ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་ང་བསྟོད་ར་འགྲོ་མཁན་མི་གཅིག་ད་མེད། དཀོན་མཆོག་གསུམ་ཡིན་ན་ཡང་ཡག་པོ་འདུག་ཧྲ་གི་བཟང་གི་ལབ་ན་དགའ་ཡིན་ཟེར་འདྲ་བྱེད་ཀྱི་འདུག་ལབ་དགོས་རེད་ད། འོ་དེ་བྱེད་དུས་ཨ་ནི་དེ་ནང་བཞིན་གྱི་ད་བཙན་འཛུལ་དང་འདྲ་བྱེད་ཀྱི་དོན་དག་རང་གི་སྒང་ནས་ཨ་ནི་ང་ཚོ་དྲི་བ་དང་གནད་དོན་ཡོད་ན་གླེང་གི་གླེང་གི་ཡང་ཅིག་སེམས་ཤུགས་སྤར་དགོས་ཡ་དང་བློ་སྐྱེད་ཐོབ་དགོས་ཡ་ཕྱག་སྦྲེལ་རྣམ་པ་ཚོ་ཡིན་ན་དེ་འདྲ་ཡིན་ན་ཡང་གསུང་གི་གསུང་གི་དགོངས་ཚུལ་གསུང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ཅིག་ཞུ་ཡ། ད་དེ་དང་མཉམ་དུ་ཨ་ནི་དྲི་བ་གཅིག་དེ། དྲི་བ་གཉིས་པ་དེ་ད་ལྟ་གི་འདིའི་སྐོར་ལ། ཕྱི་རྒྱལ་གྱི་ད་ཨ་རི་གི་དངུལ་གྱི་འཛའ་སྤར་སྟངས་དེའི་སྐོར་ལ་ཡ་ཨ་ནི་དཔལ་འབྱོར་བཀའ་བློན་མཆོག་ནས་གསལ་ཞིང་རྒྱས་པ་གསུངས་སོང་། ཨ་ནི་ང་ཚོའི་ངོས་ནས་ཡིན་ན་ཡ་ད་ཅིག་བསམ་བློ་གཏོང་སྟངས་འདྲ་བོ་དེ། སྤྱིར་བཏང་ང་ཚོ་རྒྱུན་ལས་ཀྱི་ནང་ལོགས་ལ་ཚོགས་ཆུང་གི་ནང་ལོགས་ལ་རྣམ་པ་ཚོ་གི་ཏན་ཏན་ཐུགས་སྣང་ཡོད་ན་མཁྱེན་གྱི་རེད། ཚོགས་ཆུང་ཚོགས་མི་ལྔ་རེད། དེའི་ནང་ནས་རེ་ཟུང་སྤྱི་འཐུས་རྒྱུན་ལས་ཀྱི་ནང་ན་ཡོད་རེད། ཡང་སེ་ཡང་སེ་འགྲོ་དགོས་འཁེལ་གྱི་ཡོད་རེད། དེའི་ནང་ནས་རེ་ཟུང་རྒྱལ་དར་ཚོགས་ཆུང་གི་ནང་ལ་ཡོད་རེད། དེ་འགྲོ་དགོས་འཁེལ་གྱི་ཡོད་རེད། དེ་བྱེད་དུས་ཨ་ནི་གང་ལྟར་ང་ཚོ་གང་ཐུབ་ཐུབ་ཀྱིས་ཉིན་གྲངས་13་དེ་གི་རིང་ལ་འཛོམས་བྱས། ཨ་ནི་ང་ཚོ་ཚོགས་ཆུང་གི་བསམ་བློ་གཏོང་སྟངས་དེ་ག་རེ་ཡིན་ཟེར་ན། ད་དཔལ་ལྡན་ཚོགས་གཙོ་གིས་མི་ད་ལྟ་གི་དེ་སྔོན་རྩིས་པེ་ཤག་གི་འཛའ་དང་བབས་པའི་གི་ཨ་ནི་ཁོ་རང་ལོ་གཅིག་ལ་ཐེངས་མ་གཅིག་མ་རེད་བ། ལོ་རེ་རེ་བྱས་ནས་འཆར་ཅན་བྱས་ནས་དེ་ཡང་མི་སྒེར་པ་གཅིག་གིས་སྒོར་མོ་བརྗེ་པོ་རྒྱག་ཡ་དེ་འདྲ་མ་རེད་བ། སྒྲིག་འཛུགས་གཅིག་གི་ངོས་ནས་ལོ་འཆར་ཅན་གྱི་ཡོང་བསྡད་ཀྱི་ཡོད་དེ། དེ་ལ་ཅིག་དཔལ་ལྡན་ཚོགས་གཙོ་ཕོར་མུ་ལ་དང་མ་སོང་ན་ཅིག་རྩིས་གཞི་དེ་འདྲ་ཅིག་ད་ལྟ་བར་དུ་ཡོད་པ་རེད་བ། དེ་རྒྱབ་ལོགས་ན་ཅིག་སྔོན་རྩིས་སྡེ་ཚན་ཡིན་པ་ཡིན་ན་འདྲ། ཁོ་ཞིབ་ཕྲ་གི་དཔེ་དེ་ཞིབ་འཇུག་བྱས་ནས་ཐག་གཅོད་བྱས་ནས་ཡོང་ཡ་གི་ལམ་སྲོལ་ཅིག་ཡོད་དེ། དེ་བཀའ་ཤག་གི་གང་བསྣམས་ཕེབས་ཡ་དེ་ལ་རྒྱབ་སྐྱོར་ཞུ་དགོས་ཡ་རྒྱུ་མཚན་དེ་ཡིན་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་གཞན་གཅིག་དེ་ད་ལྟ་དེ། སྐུ་ངོ་ཚོགས་གཙོ་བགྲེས་པའི་ལམ་སྟོན་དང་འབྲེལ་གྱི་ཨ་ནི་རྩིས་ལུགས་ཀྱི་རྩིས་ཤོག་དང་རྒྱབ་གཉེར་གནང་བ་ན་ཁྲིམས་སྒྲིག་གཞིར་བཟུང་བྱུང་ཡོད་མེད་ཟེར་ཡ་དེ་ཨ་ནི་ལམ་སྟོན་དང་པོ་དེ་ཆགས་ཀྱི་ཡོད་རེད། ལམ་སྟོན་དོན་ཚན་གཉིས་པ་དེ་ཨ་ནི་ལས་བྱེད་ཁག་གི་མཆན་བུའི་ནང་དགོས་ངེས་ཀྱི་རྒྱབ་ལྗོངས་ཡིག་ཆ་ཁག་ཚང་ཡོད་མེད་ཟེར་ཡ་དེ་ལམ་སྟོན་དོན་ཚན་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་བྱས་དུས་སྐུ་ངོ་ཚོགས་གཙོ་བགྲེས་པོ་མཆོག་ནས་ཡ་ལམ་སྟོན་དེ་གཉིས་ཁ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 ་བྱས་ནས་ཡོང་དུས་ཙམ་པ་ང་ཚོས་ཡ་དེ་ཁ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 ་ཅིག་གི་ངོ་བོ་ལ་བལྟས་བྱས། ད་ཁྲིམས་སྒྲིག་གཞིར་བཟུང་འགལ་ཡོད་མེད་ཟེར་དུས་ཙམ་པ། ད་དཔེ་ཆ་བཞག་ན་རྒྱབ་ལྗོངས་ཀྱི་ཨ་ནི་རྒྱབ་ལྗོངས་ཡིག་ཆ་ད་ཁོ་ཚང་དང་མ་ཚང་ཡོང་གི་རེད་དེ། ཡིན་ན་ཡང་ང་ཚོ་བིལ་འཛིན་དེ་གི་ཅིག་བཟོ་བཅོས་རྒྱག་བྱ་བ་དང་ཡང་ན་རྫུན་མ་བཟོ་བྱ་བ་དང་དེ་འདྲ་སྔོན་ཆད་ཡ་དེ་འདྲ་བྱུང་མྱོང་ཡོད་གོ་ཡ་འདུག་དེ་འདྲས་ཅིག་བྱུང་བ་ཡིན་པ་ན་ཐད་ཀར་ཁྲིམས་སྒྲིག་དང་མ་མཐུན་པ་གི་ངོ་བོ་ལ་བརྩིས་ནས། ད་ཅིག་ཡང་རྒྱབ་ལྗོངས་ཡིག་ཆ་ཚང་མ་ཚང་དང་ཡིན་ན་ཡང་ན་ཅིག་བིལ་འཛིན་དེ་འདྲ་གསལ་བོ་མེད་པ་དང་དེ་འདྲ་བྱུང་བ་ཡིན་ན་ཕར་འབོད་འགུག་བྱས་བྱས་ཨ་ནི་གཞི་བསྒྱུར་བྱས་བྱས་དེ་འདྲས་ཀྱི་ཅིག་ལམ་ཁ་ཅིག་གི་སྒང་ནས་ང་ཚོ་འོ་འདུག་སེ་བྱས་ནས་ཐག་གཅོད་བྱས་ནས་ཞིབ་འཇུག་བྱས་ནས་ཡོང་བ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་དང་འབྲེལ་བྱས་ནས་ད་དྲི་བ་གཉིས་ཙམ་ལྷག་ཡོད་དེ་ང་ཚོ་ཚོགས་ཆུང་གི་ཚོགས་མི་གཞན་པ་གི་ཆ་ཤས་ལེན་གི་རེད། ཨ་ནི་སོ་སོ་གི་ད་རེས་ཀྱི་ཚོགས་ཆུང་གི་ཉིན་གྲངས་13་གི་རིང་ལ་ཡ་ཨ་ནི་ད་ཅིག་ཉམས་མྱོང་ཟེར་ན་འདྲ། མ་འོངས་པ་ན་ཡང་ཅིག་ཕན་ཐོགས་ཡོང་ཡ་གི་ཆེད་དུ་ཨ་ནི་ལྷན་ཁང་ཁག་གི་འབྲེལ་ཡོད་དྲུང་ཆེ་རྣམ་པ་དང་ཨ་ནི་ལས་བྱེད་རྣམ་པ་ཚོ་མཉམ་དུ་འབོད་འགུག་གིས་ཨ་ནི་བཀའ་འདྲི་ཞུས་ནས་ལས་དོན་བྱེད་དུས་སྐབས་སུ། ད་ལྷན་ཁང་ཁག་གི་དྲུང་ཆེ་གཅིག་ཙམ་མ་གཏོགས་གཞན་པ་ཆ་ཚང་ལོ་དངོས་སུ་ཕེབས་སོང་། ཕེབས་པ་ཙམ་མ་ཡིན་པ་དེའི་ནང་ནས་ངེས་པར་དུ་ཞུ་དགོས་ཡ་གཅིག་ལ། ནང་སྲིད་དྲུང་ཆེ་སུ་འདྲ་ཅིག་ཡིན་པ་ཡིན་ན། ལས་བྱེད་པའི་དེ་ངས་གྲངས་ཀ་རྒྱག་20་རྩ་གྲངས་ཅིག་འདུག་ཆ་ཚང་ལོ་ཁྲིད་ཡོང་ནས་འདི་ལ་ཡ། ད་ང་ཚོ་ཅིག་ཉིན་གུང་གི་ཇ་གཏོང་ཡ་དང་ཆུ་གཏོང་ཡ་དེ་འདྲའི་གི་གོ་སྐབས་ཁོ་ར་རག་མ་སོང་། དེ་ང་ཚོ་རག་མ་སོང་ཞེ་པོ་ཅིག་ཡིན་ལབ་གི་མེད། ཡིན་ན་ལས་དེ་འདྲའི་དཀའ་ལས་བརྒྱབ་ནས་ཁོང་རྣམ་པ་གི་ཁྲིད་ཡོང་ཡ་གི་རྒྱབ་ལྗོངས་གི་དམིགས་ཡུལ་དེ་ག་རེ་འདུག་ཟེར་ན། ང་ཚོ་ལས་ཁུངས་ནས་རྐུབ་བཀྱག་གི་མ་འདང་ནས་འདི་གི་ཕྱི་ལོགས་གི་ར་བ་འདིའི་ནང་ལ་སྐོར་ར་བྱས་ནས་ཚོགས་དེ་ནས་ཡ་ད་དུང་རྐུབ་བཀྱག་གི་མ་འདང་ནས་ང་ཚོ་རྦད་དེ་ཧ་རུ་ཕ་རུ་བྱས་པ་ཡིན། ཁོ་རང་ཚོ་གི་ཀུན་སློང་འཁྱེར་སྟངས་དེ། རྒན་པ་འགྲོ་གི་འགྲོ་གི་ གཞོན་པ་གསོ་སྐྱོང་བྱེད་དགོས་ན་གསེར་རྡོག་རྡོག་ཅིག་སྤྲད་བཞག་ཡ་དང་དེ་འདྲ་མ་རེད། སྔོན་རྩིས་དེ་རྒྱལ་ཁབ་ཡོད་རྒྱུ་ཅིག་ཡིན་པ་ཡིན་ན་ད་ལས་རིམ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཅིག་གཞོན་པ་དང་ལས་བྱེད་གསར་བ་དེ་གས་ལ་ཡ་ཨ་ནི་ཅིག་སྔོན་རྩིས་ཨ་ནི་ཚོགས་ཆུང་ལ་ཡ་དྲི་བ་དང་ལན་འདེབས་བྱེད་སྟངས་ཀྱི་བརྒྱུད་རིམ་དེ་ག་འདྲས་ག་འདྲས་རེད་ཤག་དེ་འདྲ་ཅིག་ཟབ་སྦྱོང་དང་མ་སོང་ན་སྦྱོང་བརྡར་མཉམ་དུ་ཁྲིད་ཡོང་དུས་ཙམ་པ་ལ་དངོས་གནས་དྲང་ནས་མིག་དཔེ་ལྟ་འོས་པ་ཅིག་རེད་ཤག་དྲུང་ཆེ་གཞན་པ་ཁག་དང་ལྷན་ཁང་གཞན་པ་ཁག་ནས་ཡང་མ་འོངས་པ་ནས་ཅིག་ཚོགས་ཆུང་ལ་ཞེ་པོ་ཅིག་བཀུར་ནས་བརྩིས་ནས་དེ་བྱེད་དགོས་རེད་ཟེར་གི་མེད། ད་ཡིན་ན་ཡིན་དེ་དགེ་མཚན་ཅིག་དཔེ་ཆེན་པོ་ཞེ་པོ་མཐོང་གི་འདུག་ཟེར་ནས་འོ་དེ་ཞུ་ཡ་དང་མཉམ་དུ་ཨ་ནི་ང་རང་གི་ཚོགས་ཆུང་གི་ཚོགས་མི་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་དཔེ་དེ་ལས་དོན་མཉམ་དུ་བྱེད་ཡ་གི་སྐལ་བ་བྱུང་བ་དེ་ལ་རྩ་བའི་ཞིབ་ཕྲ་དེ་སྙན་ཐོའི་ནང་ལ་བྲིས་བཞག་ཡོད། འབྲེལ་ཡོད་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་འདི་དང་འབྲེལ་བྱས་ནས་ཨ་ནི་ངས་ཡང་དྲི་བ་རེ་ཟུང་དེ་འདྲ་ལྷག་ཡོད་པ་དང་ཚོགས་ཆུང་གི་ཚོགས་མི་ངོས་ནས་བསམ་ཚུལ་ཁ་སྣོན་བྱེད་དགོས་པ་དེ་འདྲ་ཡོད་ན་ཨ་ནི་འོ་དེ་དེ་བཞིན་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་ཞི་བདེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་གི་སྤྱི་བཏང་ནས་སྤྱི་ཡོངས་ཀྱི་ལྗགས་ལན་གནང་དགོས་ཡ་དེ་ཚོགས་གཙོས་གནང་གྲུབ་པ་རེད། ཡིན་པས་ནས་རྩིས་ལོ་གསར་པའི་གི་ཕྱོགས་བསྡོམས་སྔོན་རྩིས་འཆར་འབུལ་ཞུ་སྟངས་དང་འབྲེལ་བའི་ཐོག་ནས་དེ་བསྡོམས་ཏེ་མཐུན་མ་མཐུན་ཐོག་ལ་བཀའ་མོལ་བྱུང་བ་རེད། ད་སྤྱི་བཏང་ནས་ང་རང་ཚོ་ད་ལྟ་དེ་སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལ་གསལ་བསྡད་པ་དེ་ང་ཚོའི་བགོ་བཤའ་རྒྱག་སྟངས་འདི་རྩིས་ལོ་སྔོན་མ་དང་རྩིས་ལོ་གསར་པའི་གི་སྤྱི་ཡོངས་ཀྱི་བསྡོམས་དེ་ང་ཚོ་ཆ་ཚང་ཅིག་བསྡོམས་དེ་ལ་ད་ཕལ་ཆེར་དགག་བྱ་གནང་དགོས་རེད་བསམ་གྱི་མི་འདུག་ག་རེ་ཡིན་པ་བཀོད་བཞག་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་དེ་ལ་དོགས་འདྲི་སླེབས་དགོས་ཡ་འདི་བགོ་བཤའ་རྒྱག་སྟངས་འདི་རྒྱུན་གྲོན་དམིགས་བསལ་ཞེས་བྱས་དེ་གཉིས་ཀྱི་བསྡོམས་ཅིག་བརྒྱབ་འདི་སྒང་ལ་དམིགས་བཀར་ཞེས་བྲིས་བཞག་ཡོད་རེད་ར། ཨ་ནི་ཡིན་པ་ཡིན་ནའི་ང་རང་ཚོ་དེ་རྒྱུན་གྲོན་ཞེས་འགྲེལ་བཤད་རྒྱག་སྟངས་དེ་ལ་རྒྱུན་ལྡན་གྱི་རྒྱུན་གྲོན་དངུལ་འཛིན་ཙམ་མ་ཟད་འདི་ནང་ལོགས་ལ་རྒྱུན་གྲོན་དང་ཨ་ནི་གཟུགས་འགུལ་གྱི་རྒྱུན་གྲོན་མཉམ་པོ་ཚུད་པའི་ཐོག་ནས་འདི་ནང་ལ་བསྡོམས་འདི་བཀོད་བཞག་ཡོད་ཞེས་བྱས་འདི་ཞུ་ཡ་ཡིན། འདི་ནང་བཞིན་དམིགས་བསལ་ག་རེ་ཡིན་པ་འདི་བསྡོམས་ད་ག་རང་གསལ་བསྡད་པ་ཆགས་བསྡད་ཀྱི་འདུག་འདི་ནང་བཞིན་དམིགས་བཀར་བཀོད་བཞག་པ་འདི་དཔལ་ལྡན་ཚོགས་གཙོ་མཆོག་དམིགས་བཀར་ལས་འཆར་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་འདུག་འདི་སྔོན་རྩིས་ཀྱི་གསུང་བཤད་ནང་ལོགས་ལ་གསལ་བའི་གི་གཟུགས་འགུལ་གྱི་ལས་འཆར་དང་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་གཟུགས་འགུལ་གྱི་དངུལ་འཛིན་མ་དངུལ་གཉིས་ཆ་བསྡོམས་པའི་ཐོག་ནས་བསྡོམས་བཀོད་བཞག་པ་དེ་ལ་དམིགས་བཀར་གྱི་ལས་འཆར་གྱི་བསྡོམས་དེ་དེ་ཆགས་བསྡད་ཀྱི་ཡོད་ཞུ་ཡིན། ད་དེ་ང་ཚོ་གཙོ་བོ་ནོར་བ་འདི་དམིགས་བཀར་གྱི་དག་ཆ་དེ་ཆགས་བསྡད་ཡོད་འདི་གསལ་བཤད་ཞིག་གནང་གྲུབ་སོང་། ཨ་ནི་བསྡོམས་དེ་ཏག་ཏག་འཁྱོལ་བསྡད་ཞུ་ཡ་ཡིན། གཙོ་བོ་ཞུ་ཡ་དེ་ལ་ད་ལྟ་དཔལ་འབྱོར་ལས་ཁུངས་ངོས་ནས་གསུང་བཤད་གནང་བཞག་པ་དེ་གི་ཡིག་ཆ་བསྐྱར་པ་དེ་གཟིགས་པ་ཡིན་ན་ཨ་ནི་ཏག་ཏག་མཐུན་བསྡད་ཀྱི་ཡོད་ཞུ་གི་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་སྐུའི་སྤྱི་འཐུས་གཅིག་གིས་དོགས་འདྲི་ཕེབས་ཡ་དེ་ད་རྩ་བའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་གནང་གྲུབ་སོང་། ད་བར་བརྒལ་བཀའ་འཁྲོལ་དེ་རེད། བྱས་ཙང་བར་བརྒལ་བཀའ་འཁྲོལ་དེ་2025་དང་26་གི་ལོ་གི་བར་བརྒལ་བཀའ་འཁྲོལ་ཁྱོན་བསྡོམས་དེ་ཨ་ནི་ས་ཡ་449་དང་ཚེག་53་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་2025་26་གི་ཐོག་མའི་སྔོན་རྩིས་བཀའ་འཁྲོལ་འདི་ས་ཡ་3314་དང་འབུམ་མེད་ཉིས་ཁྲི་འདི་ལ་ཡ་རྩིས་སྐོར་ཡོང་དུས་ག་ལ་ཨ་ནི་བརྒྱ་ཆ་13་དང་ཚེག་60་ཆགས་ཀྱི་འདུག་ཟེར་བྱས། འདི་རྩ་བའི་གནད་འགག་ཆེན་པོ་ཟེར་ད་ག་ཡི་མ་རེད། ང་ཚོའི་སྔོན་རྩིས་ནང་ལོགས་ལ་ཡ་བར་བརྒལ་བཀའ་འཁྲོལ་ཞུ་ཡས་ཀྱི་ལམ་སྲོལ་དེ་ཡོད་པ་ཡིན་ཙང་། ཡིན་ན་ཡང་འདི་ཡང་བར་བརྒལ་བཀའ་འཁྲོལ་དེ་ཞེ་པོ་ཅིག་ཆེན་པོ་ཆགས་པ་ཡིན་ན། ཨ་ནི་ང་ཚོའི་གི་ཐོག་མའི་སྔོན་རྩིས་བྱས་ཏེ་བྱས་ནས་ཕན་ཐོགས་ཡོད་རེད་ཡོད་མ་རེད་ཟེར་ཅིག་དྲི་བ་ཅིག་ཆགས་ཀྱི་འདུག་བསམ་སོང་། དེ་འདྲ་ཡིན་ཙང་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་རང་གིས་ཞུས་པ་ཡིན། ཨ་ནི་ད་ལྟ་གོང་དུ་ཕྱག་རོགས་ཅིག་གིས་གསུངས་སོང་། ཡིན་ན་ཡང་ཁ་སང་སྐུ་ངོ་སྤྱི་འཐུས་ཅིག་གིས་གསུངས་པ་རེད། ད་ལྟ་ང་ཚོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཤོག་གྲངས་གསུམ་པའི་ནང་ལ་ཡ་ད་ལྟ་དེ་རྒྱུན་གྲོན་དང་དམིགས་བསལ་གཉིས་བསྡོམས་བྱས་ནས་འདིའི་བསྡོམས་འདི་དང་ད་ལྟ་སྔོན་རྩིས་གསུང་བཤད་ཀྱི་ནང་ལོགས་ལ་ཨ་ནི་ཤོག་གྲངས་དྲུག་པ་འདི་ནང་འདི་གི་ཨ་ནི་དོན་ཚན་བཞི་པ་འདི་ནང་ལ་ཡ་ཨ་ནི་འདི་གི་རྒྱུན་གྲོན་དང་དམིགས་བསལ་གཉིས་བསྡོམས་གཉིས་འདི་ཨ་ནི་ཁྱད་པར་འདུག་ཅེས་གསུངས་སོང་། ཙང་འདི་ཁྱད་པར་ཡོད་རེད་ཞུ་ཡ་ཡིན། འདི་ནང་ལ་ད་དུང་ང་ཚོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་འདིའི་ནང་ལ་བཀོད་ཡ་འདི་རྒྱུན་གྲོན་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་བསྡོམས་པའི་རྒྱུན་གྲོན་འདི་རེད། འདི་ནང་ལ་རྒྱུན་གྲོན་འདི་ས་ཡ་11012་དང་ཉིས་འབུམ་བརྒྱད་ཁྲི་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་གི་སྔོན་རྩིས་གསུང་བཤད་ཀྱི་ནང་ལོགས་ལ་རྒྱུན་གྲོན་འདི་རྣམ་པ་ཚོ་གཟིགས་པ་ཡིན་ན་ས་ཡ་673་དང་ཚེག་ལྔ་འབུམ་གཅིག་ཁྲི་དུ་ཆགས་བསྡད་ཡོད་རེད། བྱས་ཙང་འདི་ང་ཚོའི་རྒྱུན་གྲོན་གྱི་ནམ་རྒྱུན་གྱི་རྒྱུན་གྲོན་གྱི་ཕྱེད་ཀ་མན་ཙམ་ཞིག་འདི་ཟུར་བཀོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ལྟ་རྣམ་པ་ཚོས་ཀ་ས་གི་གསུང་བཤད་ནང་གཟིགས་པ་ཡིན་ན་འོག་དེ་ལ་ཡ་ཟུར་བཀོད་རྒྱུན་གྲོན་ཟེར་ལ་འདུག་བ། དེ་ཟུར་བཀོད་རྒྱུན་གྲོན་དེ་ལ་ཡ་ ཨ་ནི་ཟུར་བཀོལ་ནས་རྒྱུན་གྲོན་ནས་ཟུར་བཀོལ་དེ་ག་ཚོད་གཏང་དགོས་ལབ་ན་ས་ཡ་438 ཚེག་7 འབུམ་7 ཁྲི་འདུག་ཆགས་བསྡད་ཡོད་རེད། རྩ་བའི་ཨ་ནི་ཅིག་གི་ད་ད་ལྟའི་གི་སྔོན་རྩིས་གསུང་བཤད་ནང་ལ་ཡ་བཀོད་སྟངས་འདི་ཨ་ནི་མ་དངུལ་ཁུངས་འདི་ག་ནས་གཏང་གི་ཡོད་རེད་འདི་གསུངས་ཡོད་རེད། ང་ཚོས་འདི་ནང་ལ་ས་ཆ་སྡོམ་བརྒྱབ་བཞག་ཡོད་རེད། མཐའ་མ་གང་ལྟར་འགྲོ་ཡས་འདི་2026 27ལ་འགྲོ་ཡས་འདི་ས་ཡ་34007 4 འབུམ་2 ཁྲི་སྡོམ་འདི་གཅིག་པ་ཆགས་བསྡད་ཡོད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འདི་ཚོགས་ཞུགས་དགོངས་འགལ་མེད་པ་ཞིག་ལན་གཅིག་བརྒྱབ་པའི་དེ་ཆེད་དུ་བཞག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལོ་འགྲོ་བཞིན་པའི་གི་གསོལ་ཕོགས་ཀྱི་བསྡོམས་གཅིག་ང་ཚོ་ནོར་བྱས། ཁ་སང་པར་སྤྱི་འཐུས་རྒྱུན་ལས་ལ་ཡང་བཀའ་འཁྲོལ་ཅིག་ཞུས་གནང་བ་རེད། སྤྱི་འཐུས་རྒྱུན་ལས་ཀྱིས་བཀའ་འཁྲོལ་ཐོན་གནང་བ་རེད། ད་ང་ཚོས་ཕར་བཏང་ཡ་དེ་བསྡོམས་འདི་ནོར་བཞག་བསྡོམས་ནོར་བ་མ་གཏོགས་སྤྱི་བཏང་གི་བཀའ་འཁྲོལ་ནང་ཡོད་རེད། འདི་བཏང་ན་འགྲིག་གི་མེད་འགྲོ་བསམ། རྗེས་ལ་ཡ་ད་ལྟ་དེ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གྲོས་ཚོགས་ནང་གསུངས་པ་ནང་བཞིན་བྱས་ནས་སྤྱི་འཐུས་རྒྱུན་ལས་ལ་ཡང་དགོངས་ཚུལ་གསུངས་ཡོད་ས་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ཚུར་དགོངས་ཚུལ་ཕེབས་པ་ནང་བཞིན་བྱས་ནས་ང་ཚོ་2026 27གྱི་པར་ཆ་ནང་ལ་ཡང་འཁྱེར་ཡོང་གི་ཡོད་ཞེས་ཞུ་ཡ་ཡིན། དེ་ཡན་ཆད་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་སྔོན་རྩིས་སྐོར་དེ་གསུངས་པ་རེད། དེ་འཕྲོད་བསྟེན་མ་རེད། ངས་ཁ་སང་འཕྲོད་བསྟེན་ཞུས་མེད། དཔལ་འབྱོར་ལས་ཁུངས་རེད། དེ་གསལ་པོ་བཟོ་རོགས་ཅེས་དེ་ཞུས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངེད་ཀྱི་དཔལ་འབྱོར་བཀའ་བློན་གྱི་སྙན་སེང་གི་གཏམ་བཤད་ནང་ལ་བྲིས་པ་དང་མཁྱེན་པ་རྩིས་ཞིབ་སྙན་སྒྲོན་ལ་བརྩིས་པ་དེ་དང་རྩིས་ཞིབ་ཚོགས་ཆུང་དེ་གཉིས་ཀྱི་གདམ་དེ་ཏོག་ཙམ་འདྲ་གི་མི་འདུག་ཞུ་ཡིན། ད་ལྟ་བཤད་དུ་ཡོང་རྒྱུ་ཞིག་ཡོད། གལ་སྲིད་ངའི་ལག་པ་ལ་དེབ་སྤྲད་ཀྱི་འདི་གཉིས་འདུག་འདི་གཉིས་ལོགས་ཀ་ཡིན་ན་ད་ཧ་གོ་གི་མི་འདུག་མ་གཏོགས་གདམ་གཅིག་པ་ཆགས་ཀྱི་མི་འདུག་ཤོག་གྲངས་འདི་བཀའ་ཤག་གི་སྙན་སེང་དང་ཤོག་གྲངས་དྲུག་པའི་གི་ནང་ལ་མ་ན་ལ། རྒྱུན་གྲོན་དང་དམིགས་བསལ་གཉིས་མཉམ་དུ་བསྡམས་ནས་ག་རེ་རེད་ཟེར་ན། ས་ཡ་1287 དང་ཚེག་ཁྲི་མེད་སྟོང་མེད་ཁྲི་མེད་གཉིས་རེད་འདུག་འདིའི་ནང་ལོགས་ལ་ས་ཡ་1725 དང་བརྒྱད་འབུམ་ལྷག་ཙམ་བྲིས་བཞག་འདུག་དེ་རྩ་ནས་འདྲ་གི་མི་འདུག་ད་ག་ནང་བཞིན་གྱི་ཟུར་བཀོལ་ནང་ལོགས་ལ་འདི་བཀའ་ཤག་དེ་ནང་ག་རེ་བྲིས་ཟེར་ན། 177070 དེ་ཚོ་ཚེག་34 རེད་དེ་འདུག་འདི་ནང་ལོགས་ལ་16800 ཚོད་འདུག་ཚེག་དེ་མང་ཐག་ཆོད་ཟེར་འདུག་དེ་རེད། མཐའ་མའི་གདམ་དེ་ཧ་ལམ་ཤུགས་ཆུང་འདྲ་གི་འདུག་དེ་མཐའ་མ་ག་ཟེར་ན་གྲོན་ཆུ་2300 རྩ་ནས་འདྲ་གི་མི་འདུག་དེ་ཞུ་བ་དེ་དུས་ད་ཁྱེད་རྣམ་པའི་ལག་ལ་སྤྲད་པ་དང་ངའི་ལག་པར་སྤྲད་པ་གཉིས་དེ་ཁ་ཁ་ཡིན་ན་ཧ་མི་གོ་མ་གཏོགས་ངའི་དེ་གཅིག་པ་གཅིག་རྐྱང་རེད་ཤག་ང་ས་དེ་འདི་ནས་ཁྱེད་དེ་འདུག་གདམ་དེ་འདྲ་གི་མི་འདུག་མཐའ་མའི་སྤྱི་ཡོངས་ཀྱི་གདམ་དེ་ཏོག་ཙམ་ཤུགས་ཆུང་ཤུགས་ཆུང་འདྲ་གི་འདུག་མཐའ་མ་དེ་ལ་མཐའ་མ་ལ་ཁྱེད་ཚོ་ཚེག་དེ་ཚེག་42 བཅུག་པ་རེད། འདི་ལ་ཚེག་42 དང་6234 ཁྱེད་དེ་གི་འདུག་དེ་ཚོ་འདྲ་གི་མི་འདུག་ཟེར་དེ་ཞུ་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཚོགས་ཆུང་གི་ཚོགས་མི་གཅིག་གིས་འདུག་སུ་སྔ་ལོ་ཐོག་མའི་འཆར་འབུལ་དེ་ཨ་ནི་ས་ཡ་3300 ལྷག་ཙམ་འདུག་ཞུས་བཞག་ཨ་ནི་དེ་བྱེད་དུས་སྒང་ལ་ད་ལྟའི་ད་ལོའི་འཆར་འབུལ་དང་གཉིས་ཀ་གི་བར་ལ་བར་ཁྱད་ཅིག་སོང་སོང་། དེ་བྱེད་དུས་ད་ལྟ་ཚོགས་ཆུང་དེ་སྔོན་མའི་གི་ཚོད་དཔག་ཚོགས་ཆུང་ནང་ལ་ཡོད་རེད། སྔ་ལོའི་བཀའ་ཤག་གི་འཆར་འབུལ་དེ་ས་ཡ་3675 ཕུལ་ཡོད་རེད། ཐོག་མའི་འཆར་འབུལ་དེ། ད་མཐའ་མའི་གཏན་འབེབས་དེ་ས་ཡ་3300 རེད། ག་ལབ་ན་དེའི་བར་ལ་ཨ་རིའི་རོགས་དངུལ་མང་པོ་ཅིག་ཆད་ནས་ང་ཚོ་གྲོས་ཚོགས་རང་གི་ནང་ལོགས་ལ་ཡང་གཅོག་ཆ་གི་གཏན་འབེབས་མང་པོ་ཅིག་ཆགས་པའི་ཉེར་ལེན་ལ་བརྟེན་ནས་མཐའ་མའི་གཏན་འབེབས་དེ་3300 རེད་མ་གཏོགས་ཐོག་མའི་འཆར་འབུལ་དེ་3675 རེད། དེ་ལ་བསྡུར་བ་ཡིན་ན་ད་ལོ་3400 བྱས་དུས་སྒང་ལ་སྔས་མ་ལས་འཆར་འབུལ་དེ་ཉུང་བ་ཆགས་བསྡད་ཡོད་རེད། གཅིག་རེད། གཉིས་ནི་ད་ལྟ་ཁོང་གི་ཟུར་བཀོལ་གྱི་ནང་ལ་ཡང་རྒྱུན་གྲོན་གྱི་བཀའ་མོལ་ཅིག་གསུངས་ཡོད་རེད། དེ་བདེན་པ་རེད། ཟུར་བཀོལ་གྱི་ནང་ལོགས་ལ་ཡང་རོགས་དངུལ་རག་བསྡད་རྒྱུ་དེ་ཚོ་རྒྱུན་གྲོན་གྱི་ཕོགས་དང་དེ་ཚོ་རོགས་དངུལ་རག་རྒྱུ་དེ་ཚོ་ཟུར་བཀོལ་གྱི་ནང་ལ་འཁེལ་ཡོད་རེད། ཡིན་ན་ཡང་སྔས་མ་ད་ད་ལྟ་བཀའ་ཤག་དེ་ཕེབས་ནས་བཟུང་སྟེ་ཟུར་བཀོལ་གྱི་ནང་ལ་སྔོན་རྩིས་མ་དངུལ་ཕོན་ཆེན་པོ་ཅིག་བཏང་ཡོད་རེད། དེ་སྔས་མ་ཚོགས་ཆུང་གི་ཐོག་ནས་ཡང་ཞུས་ཡོད་རེད་ལ། སྔོན་རྩིས་མ་དངུལ་དེ་ཡང་ག་ས་མ་དངུལ་རང་གི་ནང་ནས་ཨ་ནི་ཟུར་བཀོལ་རང་གི་ནང་ལ་བཏང་བཞག་རྒྱུ་དེ་འདྲ་ཡང་མང་པོ་ཅིག་ཡོད་རེད། ད་ད་ལྟ་ཚོགས་ཆུང་གི་ཨ་ནི་ཚོགས་མི་དེ་གི་གསུང་ཡ་ལ་ཟུར་བཀོལ་གི་ནང་ལོགས་ལ་འདི་འདྲས་ཅིག་འདུག་སྔོན་རྩིས་མ་དངུལ་ནང་ལ་འདི་འདྲས་ཅིག་འདུག་ཟེར་ནས་གྲངས་ཀ་ཅིག་གསུང་གི་ཡོད་རེད། ན་ནིང་ང་ཚོ་ཚོགས་ཆུང་ངོས་ནས་དེ་གྲངས་ཀ་དེ་ཞུ་ཐུབ་ཡོད་མ། རྒྱུ་མཚན་ག་རེ་ལབ་ན། ནམ་རྒྱུན་འགྲོ་སྟངས་བྱས་ན། དམིགས་བསལ་དང་ག་རེ་ཟེར། རྒྱུན་གྲོན་དང་དམིགས་བསལ་གཉིས་དེ་སྔོན་རྩིས་མ་དངུལ་ནས་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ཟུར་བཀོལ་དེ་ཆ་ཚང་རོགས་དངུལ་ནས་ཡིན་པ་འདྲ་བོ་ཅིག་ལ་བརྩིས་ཡོང་དུས། ཨ་ནི་དམིགས་བསལ་དང་ཨ་ནི་ག་རེ་ཟེར། རྒྱུན་གྲོན་དེ་གཉིས་ཀ་བསྡོམས་ནས་སྔོན་རྩིས་མ་དངུལ་ནས་འདི་འདྲས་ཅིག་འགྲོ་ཤག་ཟུར་བཀོལ་ནས་འདི་འདྲས་འགྲོ་ཤག་ཟེར་བསྡོམས་རྒྱག་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གི་ཟུར་བཀོལ་གྱི་ནང་ལོགས་ལ་སྔོན་རྩིས་མ་དངུལ་དེ་འཁྱེར་ཡོང་དུས། ཨ་ནི་སྔོན་རྩིས་མ་དངུལ་ནས་རྒྱུན་གྲོན་དང་ཨ་ནི་ག་རེ་ཟེར། འདི་དམིགས་བཀར་གཉིས་ཀ་གཅིག་པུ་བསྡོམས་ནས་སྔོན་རྩིས་མ་དངུལ་འདི་འདྲ་ཞིག་འཁྱེར་ཡོང་རེད་ལབ་པ་ཡིན་ན། དེ་ཏག་ཏག་བསྡད་མེད་ཡིན་ཙང་ན་ནིང་བསྡོམས་རྒྱབ་ཐུབ་ཡོད་མ་རེད། ད་ད་ལོ་ཁོང་རྣམ་པ་ཚོས་དེ་བསྡོམས་རྒྱབ་ཡོང་དུས། ཨ་ནི་ཟུར་བཀོལ་གྱི་ནང་ལོགས་ལ་སྔོན་རྩིས་མ་དངུལ་དེ་འདྲ་འཁྱེར་ཡོད་རེད་དང་ཡོད་མ་རེད་ད་ལོ། ན་ནིང་ང་ཚོ་ལས་བྱེད་དེ་འདྲ་ལ་སྐད་ཆ་དྲིས་ཡོང་དུས་སྒང་ལ། ད་སྔོན་མ་དེ་འདྲའི་ལམ་ལུགས་སྲོལ་མི་འདུག་ཁྲིམས་སྒྲིག་གཞི་ནང་ལོགས་ལ་དམིགས་བསལ་བཀག་བཞག་པ་འཁེལ་ཡོད་མ་རེད། དེ་མེད་པ་ཡིན་ཙང་ང་ཚོ་ཚོགས་ཆུང་ངོས་ནས་ན་ནིང་དེ་ལ་དམིགས་བསལ་གྱི་དགག་བྱ་གང་ཡང་རྒྱབ་ཡོད་མ་རེད། མཐོང་ཚུལ་གྱི་ནང་བྲིས་ཡོད་རེད། ཡིན་པ་ཡིན་ན་ལས་བྱེད་དེ་ཚོ་ལ་སྐད་ཆ་དྲིས་ཡོང་དུས་དེ་དཔལ་འབྱོར་གྱི་ལམ་སྟོན་ཡིན་གསུངས་རེད། དེ་ལམ་སྟོན་ཡིན་གསུངས་པ་དེ་ང་ཚོ་ན་ནིང་སྙན་ཐོ་ནང་བྲིས་ཡོད་རེད། བྱས་ཏེ་དེའི་སྐོར་ལ་ཡང་ད་ལྟ་ཨ་ནི་ཁོང་གི་གསུང་སྟངས་དེ་ལ་ལྟ་ན། ད་ལོ་ཟུར་བཀོལ་གྱི་ནང་ལ་སྔོན་རྩིས་མ་དངུལ་གྱི་རྩིས་འགྲོ་དེ་འཁེལ་མེད་པའི་བཟོ་འདྲ་ཅིག་འཁེལ་ཡོང་གི་འདུག་དེ་འཁེལ་འདུག་དང་མི་འདུག་ཟེར་བྱས་ནས་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་བརྒྱ་ཆ་བགོ་ཕྱོགས་སྐོར་དང་། དེའི་སྐོར་ལ་བསམ་ཚུལ་བཤད་ཡ་དེའི་སྐོར་ལ། ཐུགས་ཚོར་ཧ་ཅང་ཆེན་པོ་གི་ཐོག་ནས། དེ་ནས་བཀའ་བཀྱོན་བཀའ་སློབ། དེ་ནས་ལམ་སྟོན་དེ་ཚོ་མང་པོ་ཞིག་ཕེབས་སོང་། བྱས་ཙང་གལ་སྲིད་དེ་འདྲ་ཡིན་པ་ཡིན་ན། འདིའི་ནང་ལོགས་ལ་བརྒྱ་ཆ་9་ནས་དྲུག་ཅུ་རེ་དྲུག་དང་ཚེག་19་ལབ་ཡ་དང་། 23དང་ཚེག38་ལབ་ཡ་དེ། འདི་བཀའ་ཤག་གིས་བསྣམས་ཡོང་རྒྱུ་ཞིག་རེད་མ་གཏོགས། ང་ཚོས་འདི་ནི་འདི་འདྲ་འདི་འདྲ་རེད་ཤག་ལབ་ནས་བཤད་བཞག་རྒྱུ་ཞིག་གང་ཡང་མ་རེད། བྱས་ཙང་དེ་འདྲའི་གི་བརྡ་ལན་དེ་གི་ཁྱད་མཚར་ཅིག་གལ་སྲིད་འགྲོ་གི་ཡོད་པའི་དབང་དུ་བཏང་ན། དེ་དང་པོ་ནས་དགོངས་པ་བཞེས་དགོས་རེད་ཟེར། འདི་གི་ས་མཚམས་ཆུ་མཚམས་འདྲ་དེ་ཚོ་ད་ར་བ་འདིའི་ནང་ལ་མི་ལོ་20་ཅིག་བསྡད་ཚར་བའི་གནས་སྟངས་ཐོག་ནས་ག་ལ་གང་འཚམ་ཞིག་ཧ་གོ་དགོས་རེད། ག་འདྲ་ག་འདྲ་འདྲ་ཞིག་འགྲོ་གི་ཡོད་མེད། ག་ཚོད་ག་ཚོད་ཡིན་གི་ཡོད་མེད་ཤེས་དགོས་རེད་དེ། ཡིན་ན་གྲོས་ཚོགས་འཐུས་མི་གིས་བཤད་དུས་ཆབ་སྲིད་ཀྱི་བརྡ་ལན་ནོར་བ་ཞིག་བཏང་བཞག་གི་ཡོད་པ་དང་། བཀའ་ཤག་ཡིག་ཐོག་བཀྲམ་བཞག་དུས་ཙམ་པ་ལ་གོ་བརྡ་ཏག་ཏག་བསྡད་བསྡད་པ་དེ་འདྲ་དང་ཨེ་ཡིན་ན། སྤྱིར་བཏང་གི་ད་ལན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་མ་དང་མ་འདྲ་བའི་བཀའ་བཀྱོན་ཧ་ཅང་མང་པོ་ཞིག་གནང་ནས་དེ་འདྲའི་ལན་གནང་གི་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་ལྷག་པར་དུ་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཚང་མ་མི་མང་གིས་བདམས་ཡོང་རེད། གཅིག་བཤད་ཆོག་མ་རེད། གཅིག་བཤད་དགོས་རེད། འདི་འདྲས་བཤད་དགོས་རེད། འདི་འདྲས་བཤད་ཉན་མ་རེད་ལབ་ཡ་དེ། འཛིན་སྐྱོང་གི་གྲོས་ཚོགས་ལ་ལབ་ཡག་གི་གནས་སྟངས་རྩ་བ་ཉིད་ནས་མ་རེད། དེ་གྲོས་ཚོགས་འཐུས་མི་དེ་ཚོ་གིས་སོ་སོ་བསམ་བློ་བཏང་ནས་བཤད་ཡ་རེད་མ་གཏོགས་པའི་ཁྱོད་ཚོས་འདིའི་བྲིས་དེ་བཤད་ཉན་མ་རེད། འདི་ཚོས་བཤད་དགོས་རེད། འདི་འདྲའི་ར་དེ་བཤད་ཆོག་རེད་ལབ་ཡ་དེ་འདྲའི་འཛིན་སྐྱོང་གི་གྲོས་ཚོགས་ལ་གསུང་ཡ་དེ་མ་རེད། དེ་ཚོ་ཚང་མ་ཟབ་སྦྱོང་འདྲ་གནང་ཡ་གི་དུས་ཚོད་ནི་དེ་འདྲ་ཞིག་ལབ་གི་ཡོད་འགྲོ་མ་གཏོགས། འཛིན་སྐྱོང་གི་གྲོས་ཚོགས་ལ་དེ་འདྲ་གསུངས་བསྡད་པ་དེ་ཚོ། ང་རང་ངོས་ནས་ཏག་ཏག་བསྡད་པ་ཞིག་རྩ་བ་ཉིད་ཚོར་གི་མེད། ཡིན་ན་ད་ད་ལན་གནས་སྟངས་གསར་པ་ཞིག་དང་མ་འདྲ་བ་ཞིག་གི་ཐོག་ནས་གྲོས་ཚོགས་ལ་འགན་འཁུར་སྟངས་འདི་རྣམ་པ་འདི་འདྲ་ཞིག་ཆགས་ཀྱི་ཡོད་ཡིན་འགྲོ་དེ། ཡིན་ན་ཡང་འདི་སྤྱི་བཏང་གི་གྲོས་ཚོགས་འཐུས་མི་ལ་བཀའ་མོལ་གནང་སྟངས་སྒང་ལ་བཀའ་ཤག་གིས་ཚད་བཀག་བཟོས་ནས་འདི་རིང་འདི་འདྲ་ཅིག་བཤད་ཆོག་གི་རེད་ཟེར་ཡ་དེ་འདྲ་གནང་ན་འགྲིག་གི་མི་འདུག་ཟེར་འདོད་ཞུ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་གཙོ་མཆོག་རྩིས་ལོ་གསར་པའི་གི་ཕྱོགས་བསྡོམས་འཆར་འབུལ་ཞུ་སྟངས་དང་འབྲེལ་བའི་ཐོག་ནས་བསྐྱར་དུ་བཀའ་འདྲི་ཕེབས་པ་རེད། དེ་སྔ་ཞུས་པ་ཡིན། ད་ག་རང་ཞུ་གི་ཡོད། ང་ཚོའི་གྲངས་འབོར་དེ་ཏག་ཏག་ཐད་བསྡད་ཡོད་ཞུ་གི་ཡོད། སྤྱི་བཏང་བྱས་པ་ཡིན་ན་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་སྔོན་རྩིས་ཀྱི་གསུང་བཤད་དེ་ལྗགས་ཀློག་གནང་བ་རེད། དེ་ལ་ཡང་གཅིག་གཟིགས་པ་ཡིན་ན་དེའི་འཆར་འབུལ་གནང་སྟངས་དེ། མཐའ་མའི་སྡོམ་འདི་ང་རང་ཚོ་ཐད་པ་དེ་ཏག་ཏག་ཐད་བསྡད་ཡོད་ཞུ་ཡིན། ས་ཡ་3407་དང་42000་ཟེར་བྱས་འདི་ནང་ལ་སྡོམ་ཐུང་བ་དེ་བསྐྱོན་ཡོད་རེད་དེ། ཡིན་ནའི་ང་ཚོའི་བརྒྱབ་པ་འདི་ཆ་ཚང་ཅིག་བརྒྱབ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ཞུ་གི་ཡིན། གཙོ་བོ་ཞུ་ཡས་དེ་ལ་ཕྱག་སྦྲེལ་སྤྱི་འཐུས་ངོས་ནས་གསལ་བཤད་སྤྱི་བཏང་བྱས་ན་ཞུས་སོང་། ང་རང་ཚོ་དེ་རྒྱུན་གྲོན་ཐད་བསྡད་པ་འདི། སྔོན་རྩིས་ཀྱི་རྒྱུན་གྲོན་ཙམ་མ་ཟད་འདི་ནང་ལོགས་ལ་སྤྱི་ཡོངས་ཀྱི་རྒྱུན་གྲོན་སྔོན་རྩིས་བྱས་དེ་མཉམ་པོ་ཟུར་བཀོལ་གྱི་རྒྱུན་གྲོན་དེ་མཉམ་པོ་བསྡོམས་པའི་ཐོག་ནས་ད་ལྟ་ཐད་བསྡད་པ་འདི་གི་ས་ཡ་1112་དང་28000་ཐད་པ་འདི་འདི་ཆགས་བསྡད་ཀྱི་ཡོད། འདི་གཞི་བཞག་གི་ཨ་ནི་བསྡོམས་དེ་ཕར་སླེབས་བསྡད་ཡོད་ཞུ་གི་ཡོད། ད་དམིགས་བསལ་དང་འབྲེལ་བའི་ཐོག་ནས་ད་ག་རང་རེད་ཤག་དམིགས་བསལ་གྱི་ལས་དོན་རང་ཆགས་བསྡད་ཀྱི་འདུག་དམིགས་བསལ་སྔོན་རྩིས་རང་ཆགས་བསྡད་ཀྱི་འདུག་འདི་གྲངས་འབོར་ད་ལྟ་མདུན་ལ་ཐད་བསྡད་པ་དེ་རེད་ཤག་དེ་ནང་བཞིན་དེ་ལ་དམིགས་བཀར་གསལ་བསྡད་བསྡད་པ་འདི་དམིགས་བཀར་ལས་འཆར་ཆགས་བསྡད་ཀྱི་འདུག་དཔལ་ཚོགས་གཙོ་མཆོག་ དམིགས་བཀར་ལས་འཆར་འདི་ང་རང་ཚོ་དེ་ཨང་གྲངས་གསུམ་པ་དང་དགོངས་དག་ཨང་གྲངས་བཞི་པ་དང་ལྔ་པ་དེ་གཟིགས་གནང་པ་ཡིན་ན་གཟུགས་སྐུའི་གི་ལས་འཆར་དང་ལྔ་པ་དཔེ་ལེགས་ཀྱི་གཟུགས་སྐུའི་གི་དངུལ་འཛིན་མ་དངུལ་དེ་གཉིས་བསྡོམས་པ་ཡིན་ན་དྲང་པོ་ད་ག་རང་སླེབས་བསྡད་ཡོད་རེད་ཟེར་བྱས་འདི་སྙན་སེང་ཞུ་ཡ་ཡིན། སྤྱི་བཏང་བྱས་པ་ཡིན་ན་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་ལྗགས་ཀློག་གནང་པ་དེ་གསུང་བཤད་འདི་ལྗགས་ཀློག་གནང་པ་དེ་ཡིན་པ་ནི་འདི་གི་རྒྱབ་ལྗོངས་ཀྱི་ང་རང་ཚོ་ཡིག་ཆ་དཔྱད་པ་དེ་གཟིགས་པ་ཡིན་ན་འདི་ནང་ལ་གྲངས་འབོར་དེ་ཁ་གསལ་པོ་ཞེ་པོ་ཅིག་ཐེབས་འདུག་ཟེར་བྱས་འདི་གཅིག་གཟིགས་ཞིབ་གནང་རོགས་གནང་ཞུ་གི་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྐུའི་རྒྱུད་ཁག་ཅིག་གི་དོགས་འདྲི་ཕེབས་སོང་། བྱས་ཙང་ད་ལྟ་བར་བརྒལ་བཀའ་འཁྲོལ་གྱི་བརྒྱ་ཆ་བགོ་སྟངས་འདི་རེད། འདིའི་ཐོག་ལ་ཡང་སྐུའི་སྤྱི་འཐུས་གཅིག་གིས་ཨ་ནི་སྔོན་རྩིས་འཆར་འབུལ་དང་སྔོན་རྩིས་བཀའ་འཁྲོལ་ཡིན་གསུངས་བྱས། ད་འདི་ང་ཚོ་གཞི་བཞག་ས་འདི་སྔོན་རྩིས་བཀའ་འཁྲོལ་རང་ལ་གཞི་བཞག་དགོས་རེད་མ་གཏོགས་སྔོན་རྩིས་འཆར་འབུལ་སྒང་ལ་གཞི་བཞག་ཡ་ཡོད་མ་རེད། བྱས་ཙང་སྔོན་རྩིས་བཀའ་འཁྲོལ་འདི་2025-26གི་སྔོན་རྩིས་བཀའ་འཁྲོལ་འདི་ས་ཡ་3300 མེད་བཞི་དང་འབུམ་མེད་ཉི་ཁྲི་སྒང་ལ་གཞི་བཞག་དགོས་རེད་མ་གཏོགས་ཅིག་འདི་སྔོན་རྩིས་འཆར་འབུལ་སྒང་ལ་འབྲེལ་བ་གང་ཡོད་མ་རེད་ཞུ་ཡ་ཡིན། གཅིག་དེ་འདི་ཞིབ་བཀོད་ཡིན་དུས་སྒང་བརྒྱ་ཆ་ད་ག་རང་ཕེབས་ཀྱི་འདུག་ཞུ་ཡ་གཅིག་དང་། ཨ་ནི་སྐུའི་སྤྱི་འཐུས་ད་ག་རང་གིས་ཨ་ནི་གཟུགས་སྐུའི་ནང་ལ་ཡ་སྔོན་རྩིས་མ་དངུལ་ནས་བཏང་བ་ཡོད་རེད་ཡོད་མ་རེད་ཟེར་དེ་འདྲ་ཞིག་གསུངས་སོང་། བྱས་ཙང་འདི་དེ་སྔ་ནས་ལམ་སྲོལ་ལམ་སྲོལ་ཡོད་པ་ཅིག་རེད་ཤག་བྱས་ཙང་ད་ལོ་གི་སྔོན་རྩིས་ནང་ཆ་བཞག་པ་ཡིན་ནའི་གཟུགས་སྐུའི་ནང་ལོགས་ལ་སྔོན་རྩིས་མ་དངུལ་ནས་བཏང་བ་དེ་འདྲ་འདུག་བྱས་ཙང་དེ་ཚོ་ང་ཚོ་དོ་བདག་སོ་སོའི་ལྷན་ཁང་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཁོ་རང་ཚོ་ག་རེ་གསུངས་འདུག་ལབ་པ་ཡིན་ན་དེ་དཔལ་འབྱོར་ལས་ཁུངས་ཀྱི་བཀའ་འདྲི་རེད། དེ་གང་ཡིན་ཟེར་ན། དེ་དངུལ་དེ་མ་བཏང་བ་ཡིན་ན། ཨ་ནི་བརྒྱ་ཆ་30་ད་ལྟ་ཁྲལ་ཕོག་སོང་ཟེར་བརྗོད་པ་གནས་སྟངས་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཏང་བ་ཞིག་རེད་བཞག་འདི་ཟུར་བཀོལ་ནང་ལོགས་ལ་ཡ་ཨ་ནི་སྔོན་རྩིས་མ་དངུལ་བཏང་བ་དེ་འདྲའི་ལྷན་ཁང་ཁ་ཤས་ནང་འདུག་ཟེར་ཞུ་ཡ་ཡིན། འདི་རྒྱུ་མཚན་འདི་ད་ག་རང་རེད། དེ་ནས་ཡང་སྐུའི་གཅིག་གིས་ད་ག་རང་བཀའ་འདྲི་གནང་སོང་། ད་ཅི་ངས་གསལ་པོ་ཞུས་པའི་ཁུལ་འདྲ་པོ་ཞིག་ཡིན། ཡིན་ན་ཡང་གསལ་པོ་ཆགས་ཡ་སོང་མ་རེད། ད་ལྟ་སྐུའི་སྤྱི་འཐུས་ཀྱི་གསུང་ཡས་འདི་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ད་ལྟ་ཤོག་གྲངས་གསུམ་པའི་དེ་ནང་ལ་ཡ། ཨ་ནི་རྒྱུན་གྲོན་དང་དམིགས་བསལ་གཉིས་བསྡོམས་ནས་ཨ་ནི་ས་ཡ་1725 དང་བརྒྱད་འབུམ་ཆགས་ཀྱི་འདུག་ཡིན་ནའི། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་སྔོན་རྩིས་དཔལ་ལྡན་སྲིད་སྐྱོང་མཆོག་གི་སྔོན་རྩིས་གསུང་བཤད་ཀྱི་ནང་ལོགས་ལ་ཨ་ནི་རྒྱུན་གྲོན་དང་དམིགས་བསལ་གྱི་བསྡོམས་འདི་ཨ་ནི་ས་ཡ་1287 དང་འབུམ་མེད་ཉི་ཁྲི་ཆགས་ཀྱི་འདུག་འདི་གཉིས་ཏག་ཏག་འགྲིག་གི་མི་འདུག་ཟེར་ནས་འདི་གསུངས་པ་རེད། དེ་འདི་ལ་ལན་ལ་ག་རེ་ཞུ་དགོས་ལབ་ཡིན་ན། ང་ཚོའི་གི་རྒྱུན་གྲོན་ནས་ཨ་ནི་ཕྱེད་ཀ་མན་ཙམ་ཞིག་བཟོ་སྐྲུན་བཏང་གི་ཡོད་རེད། འདི་ད་ལྟ་བཀའ་ཤག་གི་འདི་ནང་དཔལ་འབྱོར་བཀའ་བློན་གྱི་གསུང་བཤད་ནང་གཟིགས་པ་ཡིན་ན། འོ་དེ་ལ་ཡ་ཟུར་བཀོལ་རྒྱུན་གྲོན་ས་ཡ་438 ཅིག་འདུག་བ། འདིའི་ཁྱད་པར་འགྲོ་རེད་མ་གཏོགས་གཞན་དག་ཁྱད་པར་ག་འགྲོ་ཡོད་མ་རེད། བསྡོམས་ནང་ལ་ཡ་མཐའ་མའི་ག་འདྲ་འགྲོ་ཡ་འདི་གཅིག་པ་གཅིག་རྐྱང་རེད། ས་ཡ་3407 དང་བཞི་འབུམ་ཉི་ཁྲི་འདི་གཅིག་པ་རེད། ཁྱད་པར་ག་རེ་འགྲོ་གི་རེད་ལབ་ན། རྒྱུན་གྲོན་ཕྱེད་ཀ་ཅིག་ཟུར་བཀོལ་བཏང་གི་ཡོད་ཙང་ཟུར་བཀོལ་འཕར་གི་ཡོད་རེད། རྒྱུན་གྲོན་ཆག་འགྲོ་གི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་བཟོད་གསོལ་དང་སྦྲགས་ད་གིན་ངས་འཕྲོད་བསྟེན་ལས་ཁུངས་ཞུ་བ་རེད་དེ། ཀམ་པུ་ཊར་སྡེ་ཚན་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་གནས་སྟངས་དེ་རེད་དེ། པར་ཆས་འཕྲུལ་ཆས་ཡར་འཁྱེར་ཡོང་གི་ཡོད་ཕྱིན་ནས་སྙན་སེང་ཞུ་ཡ་དང་། ད་ལྟ་ད་ཡང་ཟུར་བཀོལ་དང་རྒྱུན་གྲོན་ཟེར་དུས་ད་འདི་སྐོར་ལ་གྲོས་ཚོགས་ནང་ལ་འགྲེལ་བཤད་མང་པོ་ཞེ་པོ་ཅིག་བརྒྱབ་ཟིན་པ་རེད། དེ་ལམ་ཁ་དེ་གསར་པ་འདྲ་བོ་དེ་འདྲ་གང་ཡང་མ་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་འགྲོ་སྟངས་ལ་གཟིགས་པ་ཡིན་ན་ལྷན་ཁང་སོ་སོ་སོའི་གི་མ་དངུལ་ག་ལ་གང་འཚམ་ཡག་པོ་ཆགས་དུས་ཙམ་པ་ཨ་ནི་ལྷན་ཁང་སོ་སོ་སོའི་ནང་ལོགས་ནས་ཨ་ནི་རྒྱུན་གྲོན་བཏང་ཡག་གི་ལམ་སྲོལ་དེ་ལོ་མང་པོ་སྔོན་ནས་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ཉེ་བའི་ཆར་ལ་ཡ་བཟོ་བཞིན་ཡོད་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མཁྱེན་པ་གནང་རོགས་གནང་ཞེས་ནས་ཞུ་ཡས་གཅིག་དང་། ད་ལྟ་ཟུར་བཀོལ་ནས་རྒྱུན་གྲོན་བཏང་ཡས་དེ་ཚང་མ་མ་དངུལ་ནས་བཏང་གི་ཡོད་རེད་ཟེར་ན་དེ་མ་རེད། དེ་ཡང་རོགས་དངུལ་ནས་བཏང་གི་ཡོད་རེད། ཡིན་ནའི་དེ་རྩིས་འགོ་དེ་ཟུར་བཀོལ་ནང་ལ་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཚང་མ་མ་དངུལ་ནས་བཏང་གི་ཡོད་མ་རེད། མ་དངུལ་ནས་གང་ཉུང་ཉུང་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡས་དང་། ཨ་ནི་ཟུར་བཀོལ་གྱི་ནང་ལ་ཡང་སྔོན་རྩིས་མ་དངུལ་ནས་བཏང་མ་བཏང་ཟེར་ཡ་ད་ཐ་སྙད་དེ་མང་པོ་ཞེ་པོ་ཅིག་བཏང་ཡོང་གི་འདུག་གསུང་མཁན་གྱིས་ཕལ་ཆེར་གསལ་པོ་ཡོད་ཀྱི་རེད་བསམ་གྱི་ཡོད། ད་ཟུར་བཀོལ་ནང་ལོགས་ལ་སྔོན་རྩིས་མ་དངུལ་ཟེར་ཡ་དེ་དཔལ་འབྱོར་ལས་ཁུངས་ལ་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ལ་མ་གཏོགས་ཡོད་མ་རེད། ཟུར་བཀོལ་ནང་ལོགས་ལ་སྔོན་རྩིས་ཀྱི་མ་དངུལ་ཟེར་ཡ་དེ་ད་མ་དངུལ་རང་དངུལ་རྡོག་རྡོག་བཞག་པ་དེ་འདྲའི་རེ་ཟུང་རེ་ཟུང་ཡོད་རེད། དེ་ཚོ་ལག་པ་འཆང་གི་ཡོད་མ་རེད། ལྷན་ཁང་སོ་སོ་སོའི་གི་ ད་ད་ལྟ་ཟླ་ཉིན་རེད་གཞེས་ཉིན་རེ་གཅིག་ནང་ལོགས་ལ་ད་ལྟ་ང་ཚོ་ཡུལ་ཁྲིམས་དང་མཐུན་པ་འགྲོ་དགོས་ཡག་གི་དེ་གནས་བབ་དང་བསྟུན་བྱས་ང་ཚོས་ཡུལ་ཁྲིམས་དང་མཐུན་པ་འགྲོ་ཡག་གི་ཆེད་དུ་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད་ཟེར་ནས་སྙན་སེང་ཅིག་ཞུས་ཡོད། ཡིན་ནའི་འདི་ག་ག་ཞིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཐུགས་ལ་འཇགས་ཡོད་མེད་ཞུ་ཐུབ་ཡ་ཁག་པོ་རེད་ཤག་ད་ལྟ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། རོགས་དངུལ་ཁག་ཅིག་ལྷན་ཁང་གཅིག་གཅིག་པུ་ནང་ནས་ལེན་བསྡད་དུས་ཙམ་པ་ལ། ཨ་ནི་ཁང་པ་རྒྱག་ཡ་ཡིན་ན་རེད། འཛུགས་སྐྲུན་བྱེད་ས་ཚོ་ས་ཁུལ་གཞན་པ་ལ་ཆགས་ཀྱི་ཡོད་དུས། ཨ་ནི་དངུལ་བདག་པོ་དང་ས་ཆ་བདག་པོ་དང་ཁང་པ་བདག་པོ་མ་འདྲ་མ་འདྲ་མ་འདྲ་འདི་འདྲ་ཆགས་བསྡད་བྱས། དེ་གའི་ཚང་མ་ལོ་ང་ཚོ་རྒྱ་གར་གཞུང་གི་ཁྲིམས་མཐུན་བཟོ་དགོས་ཀྱི་ཡོད་རེད་ད། ད་ལྟ་བར་དུ་ཕྱིན་ཚར་བ་དེ་ཕྱིན་ཚར་བ་རེད། 2018ཀྱི་སྔོན་ལ། ད་ད་ལྟ་ནས་བཟུང་པ་ང་ཚོ་དེ་གའི་ཚང་མ་ལོ་ཏག་ཏག་ཅིག་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན། རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་དུས། ལྷག་པར་དུ་ས་ཆའི་མིང་དེ་ཚོ་བདག་དབང་འཇོག་ཡ་གི་དེ་མང་ཆེ་བ་ཅིག་ད་དེབ་སྐྱེལ་བྱས་པའི་གི་CTRC་ལ་ནང་སྲིད་ལས་ཁུངས་ཀྱི་མིང་སྒང་ལ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཟུར་བཀོལ་གྱི་དངུལ་གཅིག་ང་ཚོ་ཁ་ཐུག་ནང་སྲིད་ལས་ཁུངས་ལ་བཏང་ཡ་གི་ལམ་ཁ་དེ་བཟོས་ཡོད་ཟེར་ནས་སྔོན་མ་སྙན་སེང་ཞུས་ཡོད། ཡིག་ཐོག་ནས་སྙན་སེང་ཞུས་ཡོད། དེ་ཚོ་ཐུགས་མཉེས་མེད་ན། རེད་བ། འོ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་རེད་ཟེར། འདི་གསར་པ་འདྲ་བོ་དེ་འདྲའི་གང་ཡང་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ད་རིང་ཕལ་ཆེར་སྲིད་སྐྱོང་གི་གྲོས་ཚོགས་ནང་ལ་ཡང་སྐད་བཤད་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཅིག་བཤད་ཀྱི་ཡོད་པ་དང་། ཏོག་ཙམ་ཅིག་ཁ་ཚ་རུ་ཕྱིན་ཡོད་པའི་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་ད་འདི་ངས་ཀྱི་ཕར་ཞུ་ཡ་ཚོ་བཀའ་བཀྱོན་གྱི་ངོ་བོ་ཐོག་ལ་མེད་བསམ་བསམ་འདྲ་བོ་ཅིག་གྲོས་ཚོགས་འདི་ཆེ་མཐོང་ཡག་པོ་ཡོང་ཡག་གི་ཆེད་དུ། སྤྱི་འཐུས་རྣམ་པ་ཚོ་གི་ཆ་ཤས་བླངས་སྟངས་རག་ལས་ཀྱི་རེད་བ། གྲོས་ཚོགས་ཀྱི་ཆེ་མཐོང་ཡག་པོ་ཡོང་དང་མི་ཡོང་ཟེར་ཡ་དེ། འདི་བཤད་ཆོག་གི་མ་རེད་ཟེར་ནས་ཁ་བཀག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་བཅའ་ཁྲིམས་དང་སྒྲིག་གཞི་ག་གི་ནང་ལ་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱི་དོན་ཚན་གཅིག་ནང་ལོགས་ལ་གྲོས་ཚོགས་ནང་ལོགས་ཀྱི་ཚོགས་མི་ཚང་མ་ལོག་གཅིག་པ་རེད་མ་གཏོགས་གཅིག་གི་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་ལག་པ་བརྐྱང་ཡ་ཐོབ་ཐང་ཡོད་མ་རེད་མ་གཏོགས། གྲོས་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དང་ཚང་མ་ལོག་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། སྤྱི་འཐུས་ལ་ཐོབ་ཐང་ཡོད་པ་དང་འཛིན་སྐྱོང་ལ་ཐོབ་ཐང་མེད་པ། དེ་འདྲའི་རྩ་བ་ཉིད་ནས་མ་རེད། གྲོས་ཚོགས་ཀྱི་ར་བ་འདི་ནང་ཚོགས་མི་གཅིག་ངོ་བོ་ཐོག་ནས་བསྡད་བསྡད་ཡོད་དུས་བཤད་ཡ་གི་ཐོབ་ཐང་གི་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་གཅིག་གི་བཤད་ཆོག་དང་མི་ཆོག་གི་དེ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡ་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་གཅིག་གི་དམའ་འབེབས་བྱེད་ཡ་གི་གཅིག་པུ་གི་ཐོག་ལ་བཤད་ཀྱི་མེད། གྲོས་ཚོགས་རང་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་ཡོད་མ་གཏོགས་ཅིག་ང་མི་སྒེར་གྱི་གང་ཟག་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་མེད། དེ་ཡིན་ཙང་འདི་བཤད་མ་ཆོག་པ་དང་རེ་སྐུལ་ཞུ་ཡ་ཡིན་ནའི་རེད། ཐུགས་རང་ཡིན་ནའི་རེད། དེ་འདྲ་ཅིག་བཤད་མ་ཆོག་ཡ་གི་གནས་སྟངས་ཅིག་གྲོས་ཚོགས་འདི་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གི་ལམ་སྲོལ་ཅིག་ཆགས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུས་ན་བསམ་སོང་། དེ་ཡན་ཆད་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་ག་རེ་གནང་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། བ་འདི་ཚོགས་གཙོ་མཆོག་ད་ད་རེས་ཚེས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་གཅིག་གི་སྐུ་པར་ཨུ་ཚུགས་ནས་ཞུ་རྒྱབ་བསྡད་འདུག་རྩིས་དེབ་འདི་ང་ལག་པ་འདིར་འཕྲད་སོང་། འདིའི་ནང་ལོགས་ལ་ཤོག་གྲངས་དྲུག་པའི་གི་བཀའ་ཤག་གི་རེའུ་མིག་འདི་འདུག་རེའུ་མིག་འདི་འདུག་2025་རྩ་རུས་རྩ་བདུན་གྱི། རྩིས་ལོ་2025་རྩ་རུས་རྩ་བདུན་ལོ་ཁྱོན་ཡོངས་ཀྱི་དངུལ་རྩིས་འཆར་འབུལ་གྱི་བྱུང་སོང་གནས་སྟངས་ཟེར་འདི་འདྲ་བྲིས་འདུག་ཁྱེད་ཚོ་དེ་ནི་བྲིས་ཡོད་མེད་མི་ཤེས། ང་དེ་འདིར་བྲིས་བཞག་འདུག་ད་ག་ནང་བཞིན་གྱི་སྒོར་འདི་ནང་ལ་འདིར་བྲིས་ག་རང་བྲིས་བཞག་འདུག་འདིའི་གདོང་དང་ཁྱེད་ཚེ་གཅིག་ཁྱབ་པ་ཚེ་ཆབ་སྲིད་ཚོགས་ཆུང་གི་རེའུ་མིག་འདིར་བྲིས་བཞག་འདུག་རེད། འདི་གཉིས་འདྲ་གི་མི་འདུག་ཟེར་གོ། འདི་བོ་2020་རྩ་རུས་རྩ་བདུན་གྱི་འཆར་འབུལ་རེད། འདི་འདྲ་གི་མི་འདུག་ཁྱད་པར་གྱི་ཁྱད་པར་དུ་གདོང་སྤྱི་ཡོངས་ཀྱི་གདོང་དེ་606234་ཆ་འཕྲད་གི་མི་འདུག་ཟེར། སྒོར་མོ་གཅིག་མི་ཆ་མ་སྤྲད་ན་རྩིས་འགྲོ་དགོས་རེད། ད་ཕ་ག་དེ་ཞི་ཆ་འདི་ཆ་དེ་ནི་མ་རེད་ད། དེ་རྩིས་ཡག་ལུགས་ཆགས་ཡོད་མ་རེད། ད་རེས་ཚེས་པ་ཆ་སུ་བཅུག་དེ་འདྲ་ཡིན་ན། སྒོར་མོ་གཅིག་ཡིན་ཕྱིན་བདའ་འདེད་གཏོང་དགོས་རེད། འདི་ནི་ཆ་འཕྲད་ཀྱི་དེ་ཆ་མི་འཕྲད་མི་འོང་དེ་རེད། ཡིན་ནའང་མི་དཀའ་དང་རྒྱུ་འབྲས་དེ་ཚོ་གི་གདམ་ཏེས་ཏེས་ཏེས་འདྲ་གི་མི་འདུག་ཡང་སྤྱི་ཡོངས་གདམ་དེ་ཧ་ལམ་འདྲ་གི་འདུག་ཟེར་ངས་ཞུས་ཡོད། ཡིན་ན་སྤྱི་ཡོངས་གདམ་ནང་ལོགས་ནས་60234་ཆ་འཕྲད་གི་ཡོད་མ་རེད། ད་རེས་སྐུ་ཚུགས་འོས་འབབ་མ་བརྒྱབ་མ་འདིར་འདི་ནང་ང་ལག་པ་སྤྲད་དེ་འདིར་འདི་ནང་གདམ་དེ་འདྲ་གི་མི་འདུག་ངས་དེ་ཞུ་བསྡད་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ཚོད་དཔག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོའི་ངོས་ནས་གསལ་བཤད་གནང་བ་དེ་གི་གསལ་པོ་ཆགས་སོང་བསམ་པའི་རེ་བ་ཅིག་བྱུང་སྟེ། ཡིན་ནའི་ད་ལྟ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ཤོག་གྲངས་དྲུག་པ་དེ་གི་ནང་ལ། རྩིས་ལོ་2026་27་ལོའི་ཁྱོན་ཡོངས་ཀྱི་སྔོན་རྩིས་འཆར་འབུལ་བྱུང་སོང་གི་གནས་སྟངས་ཟེར་ཡ་དེའི་འོག་ལ། རྒྱུན་གྲོན་དེ་དབྱེ་བ་གཉིས་ཕྱེ་བཞག་ཡོད་རེད། རྒྱུན་གྲོན་རང་དང་ཟུར་བཀོལ་གྱི་རྒྱུན་གྲོན། ཨ་ནི་དེ་ནས་དམིགས་བསལ་བྱས། ཨ་ནི་ཟུར་བཀོལ་ལས་འཆར་བྱས། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་ཟེར་དེ་རེད། ད་འདི་ནང་ལ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ག་རེ་གནང་ཡོད་རེད་ཟེར་ན། འདི་ལ་ཕྲན་བུ་ཅིག་འགྱུར་བ་བཏང་གནང་ནས། ང་ཚོའི་གི་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལ་རྒྱུན་གྲོན་ཞེས་ནས་ཨང་ཀི་དང་པོ་དང་། ཨ་ནི་གསུམ་པ་ལ་ཟུར་བཀོལ་རྒྱུན་གྲོན་ཟེར་ཡ་དེ་འདི་གཉིས་གཉིས་མཉམ་དུ་བསྡོམས་ནས་ཨ་ནི་རྒྱུན་གྲོན་ཟེར་ཡ་དེ་ལ་བསྡོམས། ཨ་ནི་དམིགས་བསལ་དེ་ད་གྲངས་ཀ་ད་ག་རང་བྱས། ཨ་ནི་དེ་ནས་དམིགས་བཀར་ནང་ལོགས་ནས་ད་གིན་ཚོད་དཔག་ཚོགས་ཆུང་ཚོགས་མི་གིས་བཀའ་གནང་བ་བཞིན་མཐའ་མ་བསྡོམས་དེ་ཨ་ནི་ས་ཡ་3407་དང་གྲངས་ཆུང་42ཟེར་ཡ་དེ་ཏག་ཏག་ཆགས་བསྡད་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་སྒོར་མོ་6233དེ་ཆད་པ་འགྲོ་གི་འདུག་ཟེར་ཡ་དེ་ཁོ་རྩིས་སྐོར་སྟངས་ཀྱི་ཐོག་ནས་ཨིན་ཇི་ནང་ལ་ཡིན་ན་རའུན་ཌ་ཨབ་ལབ་ཡ་ཅིག་ཡོད་རེད། དེ་རའུན་ཌ་ཨབ་བྱས་ནས་བཟོ་བཅོས་རེད་མ་གཏོགས་གཅིག་གིས་དངུལ་འབོར་རང་གི་ཐོག་ནས་ཆད་པ་གང་ཡང་འགྲོ་གི་ཡོད་མ་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། གསལ་པོ་ཆགས་པའི་རེ་བ་ཡོད། འགྲིག་སོང་། དེ་ཡན་ཆད་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་བགྲོ་གླེང་གནང་བའི་ཐོག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་རྣམ་པས་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཞུ་ཡ་ཡིན། ཤོག་གྲངས་ད་ལྟ་འདི་ཤོག་གྲངས་གཉིས་པ་དེ་ལ་འདུག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་ངེས་ཅན་ལ་ངེས་ཅན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། མར་གོང་དང་གོང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ནང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ངེས་ཅན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་འགྲོ་གྲོན་གྱི་བསྡོམས་དེ། ས་ཡ་1517368། སྤར་ཆ་གང་ཡང་ཞུས་མེད་ཞུ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་བསྡོམས་དེ་ས་ཡ་1517368གཏན་འབེབས་བྱས་པ་ལ་གཏན་འབེབས་ཞུ་ཡ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་ནང་ལ་ངེས་ཅན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་འགྲོ་གྲོན་བསྡོམས་སྒོར་དེ་ས་ཡ་2365606། དེ་ལ་སྤར་ཆ་གང་ཡང་ཞུས་མེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་བསྡོམས་དེ་ས་ཡ་2465606གཏན་འབེབས་ཞུ་ཡ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་43531067བྱས། དེ་ལ་སྤར་ཆ་གང་ཡང་ཞུས་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་17པ་དམིགས་བསལ་རྒྱུན་གྲོན། ནང་གསེས་ཟུར་འཛར་དང་པོ། ནང་གསེས་གཉིས་པ། བདག་གཉེར་གསར་འཕྲིན་འདོན་ཆས་ཟེར་གྱི་འདུག་དེ་སྤྱི་བཏང་དེ་ནི་མ་རྩིས་ཀྱི་ཐོག་ལ་མཇུག་ལ་དགག་བྱ་དེ་འདི་ནི་གང་ཡང་མེད། ཡིན་ན་ད་ལན་སུས་གནང་གི་ཡོད་མེད་ཧ་གོ་མ་སོང་། ང་ཚོ་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ལ་བདག་གཉེར་གྱི་གསར་འཕྲིན་དེ་མིག་གིས་མཐོང་ས་ལ་མི་འདུག་དེ་ཡིན་དུས་དེ་དངོས་གནས་འདོན་གྱི་ཡོད་རེད་དང་ཡོད་མ་རེད། དུས་ཐོག་ཏག་ཏག་ཟླ་བ་གཉིས་རེ་གཉིས་རེ་ནང་། ཨ་ནི་གལ་སྲིད་ཅིག་གནས་སྟངས་ཀྱི་འོག་ནས་འདོན་ཐུབ་ཀྱི་མེད་པ་ཡིན་ན་མ་འོངས་པ་དེ་འདྲའི་རང་བྱས་པ་རེད། ཡང་མིན་ན་ད་ཁོ་དེང་སང་དྲ་རྒྱ་གི་བརྒྱུད་ལམ་རེད། དེ་འདྲའི་གི་ཐོག་ལ་ཡང་PDFའདྲ་བོ་ཞིག་བཟོས་ནས་བཏང་ཡག་གི་གནས་སྟངས་བྱེད་ཀྱི་རེད། དེ་ཐུགས་བསམ་ཅིག་བཞེས་དགོས་ཡ་དང་། ཨ་ནི་དོན་དག་གཙོ་བོ་དེ་བདག་གཉེར་གསར་འཕྲིན་དེ་དུས་ཐོག་ཏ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 ག་འདོན་གྱི་ཡོད་མེད་དེ། ལན་དེ་ག་དུས་ད་མཇུག་ལ་གནང་ན་འདྲ་སུས་གནང་དགོས་ཡོད་ན་ཁྱད་པར་མི་འདུག་དེ་བྱས། ཨ་ནི་རྩིས་ཐོག་ལ་དམིགས་བསལ་གྱི་དགག་བྱ་དེ་འདི་ནི་གང་ཡང་ཞུ་མེད་ཞུ། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དགོངས་འདི་ཅི་ལྟར། དཔལ་ལྡན་ཚོགས་གཙོ་མཆོག་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་དམིགས་བསལ་རྒྱུན་གྲོན་གྱི་ཟུར་འཛར་ནང་ལོགས་ལ། སྤྱི་འཐུས་རྒྱུན་ལས་རྣམ་པའི་གཟིམ་གསོལ་ཟེར་མཁན་དེ་ད་ལོ་མི་འདུག་དེ་དགོས་པ་རྒྱུ་མཚན་ག་རེ་བྱས་ནས་མེད་པ་ཞིག་རེད་ཟེར་དྲི་བ་དེ་ཡིན། དེ་དང་མཉམ་དུ་ག་རེ་བཤད་འདོད་བྱུང་ཟེར་ན། ཉེ་ཆར་སྐད་ཆ་ཞིག་འདུག་འགྲོ་བསྡད་འདུག་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གཅིག་གིས། སྤྱི་བཏང་སྐུ་ཚབ་སྐད་བཏང་མཁན་གྱི་ངོས་ནས་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ངོས་འཛིན་གྱི་ཐོག་ནས་ཆེ་མཐོང་དགོས་ཀྱི་ཡོད་རེད་ལ། སྐུ་ཚབ་འགྲོ་མཁན་ཁོ་རང་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་བསམ་ནས་འགྲོ་དགོས་ཡ་དང་གཏམ་བཤད་བྱེད་དགོས་ཡ་གི་རྒྱུན་ལས་ནས་གཏན་འབེབས་བྱས་པ་དེ་བཤད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ཡིན་ན་ཡང་སྐུ་ཚབ་འགྲོ་མཁན་གཅིག་གིས་ང་རེའུ་མིག་སྐོར་བ་ཁེལ་སོང་མ་གཏོགས་ང་འདི་ལ་དགོས་འདོད་མེད་པ་དང་དེ་རིང་གཟའ་འཁོར་བིར་བིར་མང་པོ་ཞིག་བཤད་ས། དེ་ལ་ཚོགས་གཙོ་ཚོགས་གཞོན་གཉིས་དང་རྒྱུན་ལས་རྣམ་པས་སྟངས་འཛིན་ག་འདྲ་བྱས་ཡོད། དེ་འདྲའི་དེ་ལ་ཁོ་ལ་ད་གི་ཉེས་པ་རང་མ་སོང་ན་ག་རེ་ག་རེ་བཀལ། དེ་ཚོ་ནན་པོ་བཟོ་དགོས་འདུག་མ་གཏོགས་མ་འོངས་པ་ སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྒྱུན་ལས་དེ་ཚོ་རིང་མིན་གྱི་འགྲོ་ཡོང་དུས་ང་དུ་ཞེ་དྲག་ཞིག་ཡོང་བསྡད་མེད། རིང་མིན་ཙམ་ཁུ་སུ་ཙམ་དེ་ནས་བཀའ་མོལ་གནང་ན་སྐུ་ཚབ་གོ་ཆེ་གི་རེད་ཆེ་གི་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་མཚན་མཐོ་གི་རེད་མཚན་མཐོ་གི་མ་རེད། དེ་ཚོ་ངེས་པར་དུ་སྟངས་འཛིན་བྱས་ཡོད་དོ་མེད་དང་པོ་དེ་ཡིན། མེད་ན་མ་དགོས་པ་ངེས་པར་དུ་སྟངས་འཛིན་བྱེད་རོགས་ཞེས་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་ཤོག་གྲངས་གཉིས་པའི་གི་གཉིས་པ་རེད་གསུམ་པ་རེད་འདུག་བ། གསུམ་པའི་གི་མི་གའི་ད་ལྟ་ལྔ་པ་དེ་ལ་ཡ་འགྲིམ་འགྲུལ་དང་ཕྱོགས་བསྐྱོད་ཟུར་ཕོགས་ཟེར་དེ་གཅིག་བྱས། དེ་ནས་ད་ལྟ་དམིགས་བསལ་རྒྱུན་གྲོན་གྱི་ཟུར་རྩ་དེ་ནས་མ་ད་ལྟ་སྤྱི་བཏང་ཡིན། དམིགས་བསལ་རྒྱུན་གྲོན་གྱི་ཟུར་རྩ་དེ་ནས་མ་བྱས་བྱས། ཆབ་སྲིད་ལས་འགུལ་ཟེར་ད་དེ་ནས་མ་ཁ་ཤས་ཤིག་འདུག་རྩ་བའི་ད་ཐེངས་ཀྱི་གོང་དུ་སྤྱི་འཐུས་རེ་ཟུང་གིས་གསུངས་ནང་བཞིན་བྱས་ད་དགག་བྱ་རྒྱག་ཡ་གི་ལམ་ཁ་ཟེར་མཁན་ཡོད་མ་རེད་ལ། རྒྱབ་དགོས་ཡ་དགོས་པ་ཟེར་མཁན་མཐོང་གི་མི་འདུག་ཡིན་པས་ནས་ལས་གནས་སྟངས་མང་པོ་གཅིག་ལ་ཡ། དཔེར་ན་ཆབ་སྲིད་ཀྱི་ལས་འགུལ་ཟེར་དེ་དང་འགྲིམ་འགྲུལ་དང་ཕྱོགས་བསྐྱོད་ཟེར་དེ་ཚོ་སྒང་ལ་ཡ། ད་དཔེར་ན་ཆ་བཞག་ན་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ན། ས་གནས་སོ་སོ་སོ་ལ་ཡ་སྤྱི་འཐུས་ལྷན་ཚོགས་རང་གིས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་མི་སྣ་ཐུག་ཡས་ཀྱི་དེ་འདྲས་ཀྱི་ལམ་ཁ་ཅིག་འདུག་བ། ཁོ་ང་ཚོ་དབྱིན་ཇི་ནང་མ་སོ་ནས་ད་ལོ་བི་ཟེར་དེ་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་སྤྱི་འཐུས་རྣམ་པ་ཚོ་སྐབས་གཅིག་ལ་ད་རྒྱ་གར་ནས་མར་ཕེབས་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་མཉམ་དུ་འགྲོ་ཡས་ཀྱི་གོ་སྐབས་གཅིག་བསྐྲུན་གནང་བ་རེད། དེ་གསར་པ་དེ་དེ་ལ་ངས་སྔོན་མ་ནས་བསྔགས་བརྗོད་ཞུ་གི་ཡོད་ལ། དེ་མུ་མཐུད་ནས་ཡོང་གི་ཡོད་པའི་རེ་བ་ཡང་རྒྱག་གི་ཡོད་ལ། ཡིན་པའི་ནས་ལས་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་སྤྱི་འཐུས་ད་ག་རང་སོ་སོའི་ས་གནས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཐུག་ག་རྒྱུགས་ཟེར་ཡས་ཀྱི་གནས་སྟངས་གཅིག་ད་ང་མིག་ཞར་ར་ཡིན་ན་མ་གཏོགས་ངས་མཐོང་མ་སོང་ལ། འོན་པ་ཡིན་ན་གོ་ཡི་མ་སོང་། ད་འདི་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ལམ་ཁ་གཅིག་དེ་ཚོའི་ནང་ལ་ཡོད་དམ་མེད། དེ་འདྲས་ཀྱི་ད་བཅར་འདྲི་ཞུ་ཡས་ཀྱི་འདོད་པ་གཅིག་བྱུང་། ག་རེ་ཟེར་ན། ད་ལྟ་བར་དུ་ལ་ད་ཡུ་རོབ་དང་དེ་ཚོ་ག་འདྲ་ཡིན་མིན་ངས་མི་ཤེས། ང་བོད་སྐད་དེ་མེད་དུས་ཙམ་པ་མི་སྒེར་སོ་སོ་བསྡད་སའི་གི་གནས་སྟངས་འདི་ལ་ཡ་མང་ཤས་གཅིག་ཡང་ན་Australia Tibet Council དཔལ་ལྡན་ཚོགས་གཙོ་ཁོ་རང་ཚོ་གི་སྐད་བཏང་། ཨ་ནི་ངས་ཡ་གཞུང་འབྲེལ་ངོ་ཤེས་གནང་རོགས་ཞེས་ཞུས། ཨ་ནི་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་ནས་གཞུང་འབྲེལ་ངོ་ཤེས་གནང་ནས་འགྲོ་བསྡད་པ་གཅིག་མ་གཏོགས། གཅིག་གིས་སྤྱི་འཐུས་ལྷན་ཚོགས་རང་ནས་ཁྱེད་རང་ཝིག་ཏོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཐུག་པ་བརྒྱུད་འགྲོ་རོགས་བྱེད་ལས་རིམ་འདི་འདྲ་ཞུས་ན་ཡག་པོ་འདུག་ཟེར། ད་ཡང་ངའི་ངོས་ནས་ཡ་བཏང་མ་སོང་ཞུ་དགོས་ན་དགོངས་དག་ཞུ་ཡས། ད་ཡང་དེ་ལབ་མ་སྲིད་པ་མ་རེད་བ། དེ་འདྲས་ཅིག་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་བཏང་ཡས་འདི་སྤྱི་འཐུས་རྣམ་པ་ཚོ་གིས་ང་བཏང་རོགས་ཞེས་ཟེར་གྱི་ཡོད་མ་རེད་བ། ཁོ་འགྲོ་སྟངས་འགྲོ་ལུགས་ཅིག་བྱས་ཁོ་འགྲོ་སྟངས་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་ག་ནང་ནས་གཏན་འབེབས་བྱས་པའི་ཐོག་ནས་དེ་འདྲས་ཅིག་ཡོད་དམ་མེད་མི་ཤེས། ད་མེད་པ་ཡིན་ན་འདིའི་ནང་ལ་ཚུད་པ་ཡིན་ན་ཏན་ཏན་ཁྱད་པར་ཅིག་བཟོ་ས་རེད་ཟེར་དེ་ཅིག་ངེད་ཀྱི་བསམ་བློའི་ནང་དེ་འདྲས་ཅིག་ཡོང་གི་འདུག་དེ་ནས་ད་གཅིག་བྱས་ན་དེ་བཤད་ཡ་སྔ་དྲགས་པ་མིན་འགྲོ་བསམ་པ་ཞིག་ཡོད། ད་ཡིན་ནའི་ལ་ཁོ་ཞུས་བཞག་ན་བསམ་བྱུང་། ཁ་སང་ཕ་གིར་འཇར་པན་ལ་ཡ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གྱི་ཚོགས་འདུ་ཆེན་པོ་ཅིག་ཚོགས་པ་རེད་བ། དེའི་གནས་སྟངས་ད་ལྟ་ཏོག་ཙམ་སྦྱར་ནས་ཞུས་ན་བསམ་བྱུང་། དེའི་སྐབས་ལ་རང་ཉིད་ལ་ཡ་ཚོར་བ་ཞིག་ག་བྱུང་ལབ་པ་ཡིན་ན། མི་སྒེར་ད་ངས་གྲངས་ཀ་ནོར་མེད་ན་སྤྱི་འཐུས་ཚོགས་གཙོ་དབུས་པའི་གི་ཆ་ཚང་བརྩིས་པ་ཡིན་ན་སྤྱི་འཐུས་11ཡོད་པ་འདྲ་བོ་ཞིག་མཐོང་སོང་ངས། 11ཡོད་པ་བྱས། ཨ་ནི་མི་སྒེར་ཉམས་མྱོང་འདྲ་བོ་དེ་ག་རེ་བྱུང་ལབ་ཡིན་ན། སྔོན་མ་ཨ་རི་ལ་དེ་འདྲ་བྱུང་བ་ཟིག་རེད། ད་ངས་མི་ཤེས་རེད་བ། མི་སྐད་ཆ་རེད་བ། ས་སོ་སོ་ཕ་གིའི་ས་གནས་དེ་ལ་འགྲོ་བའི་སྐབས་ཀྱི་ཉམས་མྱོང་དེ་གི་ཐོག་ནས། སྤྱི་འཐུས་11ཆ་ཚང་གིས་ང་ཚོ་ནུས་པ་ག་ཚད་གཏོང་ཐུབ་ཀྱི་ཡོད་མེད་ཧ་གོ་མ་བྱུང་། རེད་བ། ད་སྟོན་ཐུབ་མཁན་ཅིག་གིས་སྟོན་པ་རེད། ལས་རིམ་ནང་ཡོད་མཁན་ཅིག་གིས་བྱུང་བ་རེད། ང་རའི་བསམ་བློ་ནང་ལ་ག་རེ་ཚོར་སོང་ལབ་ཡིན་ན། ཨ་ཁ་སྤྱི་འཐུས་11ལས་ད་མང་ང་ལས་བྱེད་ཁ་ཤས་ཤིག་ཐེ་བ་བཏང་ནས་ལས་ཀ་བྱས་ལ་ཡ། ག་རེ་ཟེར་ན་ཚོགས་འདུ་ཚོགས་འདུའི་སྐབས་ལ་རེད། ཚོགས་འདུའི་རྒྱབ་ལ་ལས་ཀ་མང་པོ་ཞིག་འདུག་བ། དེ་གས་དེ་སྤྱི་འཐུས་ཚང་མས་བྱེད་ཡོང་ཡ་ཡིན་དེ་ཁག་པོ་རེད་ཤག་སྤྱི་འཐུས་ནི་མང་ཆེ་བ་གིས་ཚོགས་འདུ་ཚོགས་པའི་སྐབས་ལ་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། ད་ང་ལ་ཁ་སང་ཉི་མ་གཅིག་སྔོན་ལ་ཡོང་ཡ་གི་ལས་རིམ་ཅིག་ཆགས་པ་རེད། ཕ་གིའི་བོད་པ་དེ་ཚོ་ཐུག་སྐད་ཆ་བཤད་དགོས་ཐུག་པོ་འདི་གི་སྤྱི་འཐུས་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་མ་གཏོགས། མང་ཆེ་གཅིག་ཚོགས་གཙོ་ཚོགས་གཞོན་དང་འདིའི་སྐབས་ལ་སྤྱི་འཐུས་གཅིག་གཉིས་ཕེབས་སྐྱོར་དང་ཚོ་ཁ་རུ་བ་རུ་འགྲོ་བྱས་པ་མ་གཏོགས། སྤྱི་འཐུས་བྱིངས་དེ་མང་ཆེ་སྐབས་དེ་དུས་ལ་ཕེབས་པ་མ་གཏོགས། དངོས་སུ་ཕ་གིའི་ཚོགས་འདུའི་ནང་ལོགས་ལ་ཨིན་ཇི་སྐད་དང་མ་ཟེར་ཏེ་ག་གེ་སི་ཀོན་ཊི་བིའུ་ཊི་བྱེད་ཐུབ་ཡོད་རེད་ཟེར་ཏེ་དྲི་བ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་ཡ་ལས་བྱེད་ད་ཉམས་མྱོང་ཐོག་ག་ཅིག་ག་བྱུང་ལབ་པ་ཡིན་ན་རེད་བ། ད་ཁོ་ཁ་སང་སང་ཞིག་ཞུས་བཞག་ན་ང་ཚོ་ནང་ཚོགས་རེད་བ། ང་ཚོ་ཡི་གེ་ཚོགས་འདུ་ཚོགས་ག་འགྲོ་དུས་ཡར་འཛུལ་ཕྱིན་པ་རེད། འཛུལ་འགྲོ་དུས་ཙམ་པ་ལ་ཡ་ད་ཕྱི་རྒྱལ་གྱི་སྐུ་མགྲོན་སྤྱི་འཐུས་ཟེར་ན་རེད། ཨིན་ཇི་སྐད་དང་མ་ཟེར་ནས་Honorable Parliament Member དཔལ་ལྡན་ཚོགས་གཙོ་མང་པོ་ཞིག་སླེབས་ཡོང་དུས། ང་ཚོ་བསྡད་ས་ལ་གཅིག་འགྲོ་བཤད་དུས་རེད་བ། ཕྱི་ལོགས་ཀྱི་ཁོའི་སྤྱི་འཐུས་རྣམ་པ་ཚོ་བཞུགས་ས་མ་རག་ལྷག་པ་རེད། དེ་འདྲས་ཀྱི་གནས་སྟངས་ཅིག་བྱུང་བ་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ཕ་གིའི་ཕེབས་མཁན་ཚང་མ་ལ་ང་ཚོ་མཉམ་དུ་ཡོད་རེད་བ། འདི་ཕྱོགས་གཅིག་ནས་ཕ་གིའི་རྐུབ་བཀྱག་འདང་གི་ཡོད་དམ་མེད་གནས་སྟངས་ཅིག་ཡོང་སྲིད་པ་རེད། ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ལས་ཕྱོགས་གཅིག་ནས་ང་རང་ཚོ་སྐུ་མགྲོན་སྤྱི་འཐུས་མང་པོ་ཅིག་ཕ་གིའི་སྔོན་ལ་ཡ་འཚང་ཁ་བརྒྱབ་སྟེ་མདུན་ལ་བསྡད་བྱས། དེ་འདྲས་ཀྱི་གནས་སྟངས་ཅིག་ངས་མཐོང་བྱུང་། ད་ཁོ་མདུན་ལ་བསྡད་མཁན་ལ་འཚང་ཁ་རྒྱུ་སྡུག་པོ་རེད་སྐད་ཞུས་མེད། ང་ཚོ་གལ་ཆེ་དེ་ག་རེ་མ་འོངས་པ། ང་ཚོ་སྐབས་དང་དུས་ཀྱི་དཀའ་ངལ་དང་སྐབས་དང་དུས་ཀྱི་ནོར་འཁྲུལ་དེ་ཚོ་ངོ་ཤེས་ཡོད་པའི་ཐོག་ནས་མ་འོངས་པ་ལ་དེ་འདྲ་མ་གནང་ན། ད་ཁོ་ཚོགས་གཙོ་ཚོགས་གཞོན་གཉིས་ཡི་གེ་ཕེབས་དགོས་དེ་ང་ཚོའི་སྐུ་ཚབ་རེད། མདུན་ལ་ཞུ་དགོས་ཀྱི་ནས་ག་བ་ཞུ་དགོས་ཀྱི་ནས་ཙི་དཔལ་ལྡན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ད་གནང་རེད་ཤག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་སོགས། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་དེ་གི་ཏིས་སྐད་ཆ་གོ་ནོར་ཡོང་རྒྱུ་བཤད་དེ་ང་ཇ་པན་འགྲོ་བ་ཡིན། དང་པོ་ང་ཚོ་ཡར་འཛུལ་དུས་ཙམ་པ་བདེན་པ་རེད། ང་ཚོ་ཚང་མ་མདུན་ལ་བསྡད་བྱས་ཕྱིས་སུ་ང་རང་ཚོ་ཕྱི་རྒྱལ་གྱི་ང་ཚོ་སྤྱི་འཐུས་རྣམ་པ་ཕེབས་འོང་དུས་ཙམ་ང་ཚོ་ཚང་མ་མར་རྒྱབ་བཤད་རྒྱབ་ནས་རྒྱབ་ལ་བསྡད་ནས་ཁོ་རང་རྣམ་པ་མདུན་ལ་བཞག་ཡོད་མི་ཤེས། མདུན་ལ་བསྡད་ནས་ཅི་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་མི་མང་གིས་གོ་ན་ཡག་པོ་ཡོད་མ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འཕྲོས་ཏེ་གསུང་གནང་དང་། དཔལ་ལྡན་ཚོགས་གཙོས་སྐད་ཆ་ཆ་ཚང་བཤད་ཡས་གོ་སྐབས་འདི་འགག་སོང་བ། དེ་བཤད་ཡས་ཡིན་ད། དེ་མ་འགྲོ་རོགས་ཞེས་ལབ་ནས་འགྲོ་སོང་མ་གཏོགས་སོ་སོ་ཡར་རྐུབ་བཀྱག་ནས་འགྲོ་མ་སོང་ད། དེ་སྐད་ཆ་དེ་བདེན་པ་རེད་ད། ད་ཡང་མཉམ་གྱི་CCTV་ཀེམ་ར་གཅིག་བྱས་ན་ཡག་གི་རེད། དཔལ་ལྡན་ཚོགས་གཙོ། དངོས་གནས་ཡིན་ད། གནད་དོན་ཐོག་ལ་གསུང་རོགས་ སྐད་ཆ་གཅིག་བཤད་དུས་ར་ཞུ་སྐྱེ་བཅུག་ད་འདི་རྗེས་ལ་ཡ་འདང་མ་སོང་ཞུ་མ་སོང་ན་ཆ་ག་རེ་སྐྱེ་བ་ཡོད་མ་ག་རེ་བསྐྱངས་ནས་ལས་རིམ་མ་ཞིག་བཏོན་པ་ཡིན་ནའི་ངན་པ་ཡོད་རེད་བསམ་གི་འདུག་ར། ད་འདི་ད་ལྟ་འདི་གསུང་གི་འདུག་ཡ་ངས་སྐད་ཆ་འགྲིག་པོ་བཤད་མ་སོང་གསུང་གི་འདུག་བྱས་ཙང་ངས་མཚམས་བཞག་ཞུ་རེད་ཟེར་རྒྱུ་མཚན་ད་ལྟ་འདི་ཚང་མ་ལོ་འགྲོ་སོང་དང་འབྲེལ་བ་ཡོད་རེད། སྤྱི་འཐུས་མང་པོ་ཅིག་མི་སྒེར་བཏང་གོས་ཞེ་དྲག་མ་ཆོད། ལས་ཀ་བྱེད་མཁན་དེ་མ་བཏང་། དངོས་གནས་ཡིན་ད་ལས་ཀ་བྱེད་མཁན་སྐད་ཆ་དྲིས་ཁྱེད་རང་ཚོ། འདི་ང་ལ་མྱོང་ཚོར་ཡིན། འདི་རྗེས་མ་འགྲོ་སོང་འདི་བཏང་སོང་ན་གོ་ཆོད་པོ་ཞིག་ཡོང་ཡ་ད། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཞུ་གི་ཡོད་ཞེས་ཞུ་ཡ་དང་། གཅིག་བྱས་ན་དཔལ་ལྡན་ཚོགས་གཙོ་ཕ་གིར་ཕེབས་ཡོད་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མང་ཅིག་སྒང་ལ་ཞུས་ནས་བཀའ་མོལ་དང་ལས་ཀ་མང་པོ་གནང་དགོས་འདུག་ཨ་ནི་མང་པོ་ཞིག་གཟིགས་མེད་ཀྱི་རེད་བ། ཕར་ཕྱོགས་དེ་འདྲ་དེ་སྤྱི་འཐུས་གཅིག་གཉིས་ཡོད་རེད། མར་ཕེབས་རོགས་ཞེས་ཞུ་ཡ་འདྲ་བོ་དང་མར་ཡོང་རོགས་ཞེས་ཟེར་ཡ་འདྲ་བོ་དང་། འདི་དཔལ་ལྡན་ཚོགས་གཙོ་ཕ་གིར་འདུག་སྤྱི་འཐུས་གཅིག་གིས་ང་རང་གཉིས་ག་ཚོད་རྒྱུག་ཡིན་ཁ་བཏགས་ཡར་མར་ཡོང་ཡ་དེ། ཕ་གིའི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་དང་ང་ལས་བྱེད་རེད་བསམ་ཤག་ཤོར་ཡར་རྒྱུག་རྒྱུག་ཉི་མ་རྒྱུག་རྒྱུག་ད་དེ་འདྲའི་གནས་སྟངས་ཡོད་རེད། བྱས་ཙང་ང་ཚོ་གནས་སྟངས་གང་མཐོང་པ་དེ་ཞུ་གི་ཡོད་ས་ནི། ད་ཁོ་ཚོར་བ་དང་གནས་སྟངས་མང་པོ་ཞིག་ཡོད་ཀྱི་རེད། དེ་ལས་ཡིན་ནའི་མ་འོངས་པ་ལ་ང་རང་ཚོ་བྱབ་མ་སྐྱེས་པ་བྱས་རྗེས་ལ་ཡ་དེ་འདྲའི་ཕྱག་ལས་གནང་ཐུབ་པ་ཡིན་ན་ཐུགས་ཕན་མང་པོ་ཞིག་གསོས་ཀྱི་རེད་བསམ་གྱི་འདུག་ད་དེ་མ་འོངས་པ་ཕན་རང་གི་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་དག་སྐད་ཆ་མེད་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་མེད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་གཞུང་འབྲེལ་ལ་ངོས་བཞེས་གནང་སྟངས་སྐོར་ད་མང་པོ་ཞིག་གསུངས་བསྡད་ཀྱི་འདུག་ད་ལྟ་གསུངས་བསྡད་མཁན་གང་ཟག་དེ་འདྲ་ཡིན་ན་ད་ཅིག་འགྲོ་སའི་ཚང་མ་དེ་གཞུང་འབྲེལ་བྱེད་དགོས་ཟེར་ནས་ད་ང་རྒྱུན་ལས་ལ་ཡོད་རེད་བ། ཡི་གེ་མང་ཤོས་བཏང་མཁན་གང་ཟག་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་གྲོང་ལ་འཁྱམས་ན་ཁྱི་འཁྱམས་ཡིན་ལབ། ང་ཚོ་སྤྱི་འཐུས་རྣམ་པ་དེ་ཨ་ནི་བཞུགས་ས་གཅིག་ལ་ཏག་ཏག་བཞུགས་ན་ཡག་པོ་རེད་མ་གཏོགས་ཏག་ཏག་དེ་འདྲ་རེད། ཨ་ནི་ལས་བྱེད་རེད་བསམ་ཡ་དེ་འདྲ་ཨ་ནི་འགྲོ་ཡ་མང་དྲགས་ན་ཨ་ནི་ལས་བྱེད་རེད་བསམ་དགོས་རེད་བ། དེ་བྱས་ན་ཨ་ནི་འགྲོ་སའི་ཚང་མ་དེ་གཞུང་འབྲེལ་བྱས་ན་དེ་ང་ཚོ་གཞུང་འབྲེལ་གྱི་ཆེ་མཐོང་ཡང་ཉམས་ཀྱི་འདུག་སྤྱིར་བཏང་གི་གཞུང་འབྲེལ་བྱེད་སྟངས་དེ་ས་གནས་གོ་སྒྲིག་བྱེད་མཁན་གདན་འདྲེན་ཞུ་མཁན་དེ་གི་སྤྱི་འཐུས་ལྷན་ཚོགས་ལ་ཡི་གེ་བཏང་ང་ལ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བཏང་རོགས་ཞེས་ཟེར་འགྲོ་ལུགས་འགྲོ་སྟངས་དེ་འདྲ་རེད་བ། དེང་སང་དེ་འདྲ་རེད་མི་འདུག་ང་དེ་ལ་འགྲོ་དགོས་ཡོད། སྐུ་མཁྱེན་ང་གཞུང་འབྲེལ་བྱེད་རོགས་བྱེད་ད། ང་ཕ་གི་ལ་འགྲོ་དགོས་ཡོད། ང་གཞུང་འབྲེལ་བྱེད་རོགས་བྱེད་ད་ལབ་ནས། དེ་འདྲ་བྱས་ན་ཨ་ནི་སེང་གེ་དེ་ཁྱི་འཁྱམས་འདྲ་ནང་བཞིན་ཆགས་ཀྱི་རེད་ཟེར་བ་དེ་ཞུ་ཡ་ཡིན། ད་ང་ཚོ་འདི་ཚོགས་དྲུང་ལས་ཁུངས་ཀྱི་ལས་དོན་དུ་ནམ་རྒྱུན་ཞེ་དྲག་བགྲོ་གླེང་ཡོང་གི་ཡོད་མ་རེད། ད་རྣམ་པ་ཚོ་བགྲོ་གླེང་མང་པོ་གནང་བསྡད་ཀྱི་འདུག་ད་ད་གིན་ཁ་ཤས་འདྲ་བས་ན་ཚོགས་གཙོས་འོང་ལན་འཇོག་ཡ་གི་རྩ་བའི་རྒྱུན་ལས་ཚང་མས་མཁྱེན་གྱི་རེད་བ། ད་ཚོགས་དྲུང་ལས་ཁུངས་ཀྱི་ལས་དོན་ཐབས་ཇུས་ག་རེ་བྱེད་ཀྱི་ཡོད་མེད་ཁོ་རྒྱུན་ལས་རྣམ་པས་གསུངས་ན་འགྲིག་གི་རེད། འོ་གནད་དོན་ཁ་ཤས་ཐོག་ལ་ཚོགས་གཙོས་ཞུ་ན་འགྲིག་གི་འདུག་ཡིན་ན་འོ་ང་ཚོ་འདི་འདྲའི་བགྲོ་གླེང་གནད་དོན་མང་པོ་ཆགས་སོང་བ་ཡིན་ན་འོ་ང་ཚོ་རྗེས་མ་ང་ཚོ་དེའི་ཐོག་ལ་གོ་བསྡུར་བྱས་ནས་ལན་འདེབས་རྒྱབ་ཡ་དང་འོ་གསལ་བཤད་བྱེད་མཁན་དེ་འདྲའི་ཐག་གཅོད་ཞུ་དགོས་ཡ་གི་གནད་དོན་ཆགས་ས་རེད་ཟེར་ཞུ་ཡ་ཡིན། ནམ་རྒྱུན་འདི་འདྲས་ཡོད་མ་རེད། ད་དེ་རིང་དེ་ལེའུ་འདྲ་བོ་གསར་པ་ཆགས་རེད། ད་གསུང་མི་ཆོག་ཟེར་ན་ནི་འོ་ཏག་ཏག་བསྡད་ཀྱི་མི་འདུག་སོ་སོ་དེ་ནང་ཡོད་བསྡད་དུས་འོ་བཀག་བསྡད་པའི་བཟོ་འདྲ་ཞིག་ཆགས་འགྲོ་གི་རེད་པ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་དགོངས་མ་ཚོམས། ད་དེ་དཔལ་ལྡན་ཚོགས་གཙོ་བཀའ་འདྲི་ཞུ་ཡ་ཡིན་རེད་བ། ད་ད་ལྟ་བཀའ་མོལ་གསུངས་ཡོང་དུས་ཙམ་པ་ཡང་ཁོ་གསལ་བཤད་བྱེད་དགོས་གནས་སྟངས་བརྒྱ་ཆ་100་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ང་དེ་སྤྱི་འཐུས་ང་རང་གཅིག་པོ་ཡིན་དུས་ངའི་རོགས་པ་ནི་གལ་ཡོད་མ་རེད། གསལ་བཤད་བྱེད་རོགས་བྱེད་མཁན་དེ་ཡིན་དུས་ཡང་ན་དཔལ་ལྡན་ཚོགས་གཙོ་གིས་གསལ་བཤད་རང་གི་སྤྱི་འཐུས་སྒེར་གྱི་གསལ་བཤད་ཟེར་ཞུ་བ་དེ་འདྲ་གི་གོ་སྐབས་ཤིག་གནང་སོང་ངས་འགོ་ནས་ཞུ་དགོས་འདུག་ད་སྐར་མ་10་15་ག་ཚོད་ཡོད་ན་གསལ་བཤད་བྱེད་ཆོག་འདི་མེད་སོང་ན་ད་ལྟ་གསལ་བཤད་བྱེད་གོ་སྐབས་ཤིག་སྤྲད་པ་ཡིན་ན་ངས་སྐར་མ་3་ནང་ལ་ཡ་མགྱོགས་པོ་མགྱོགས་པོ་ཅིག་ཞུས་བཞག་ན་ནི་འོ་དུས་ཚོད་རྩ་འཛིན་བྱས་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་ག་འདྲ་ཞུས་ན་ཡག་ཡོད་ན། ད་དངོས་གནས་བྱས་ན་འདི་འབྲེལ་བ་ཐད་ཀར་ཡོད་མ་རེད། ད་ལྟ་འབྲེལ་བ་མེད་ཀྱི་སྔོན་རྩིས་དེ་ནང་ཡོད་མ་རེད། ད་ལྟ་འབྲེལ་བ་མེད་ཀྱི་ཕ་ནས་གསུངས་རེད་བ། ད་དེ་ནས་དེ་མ་བྱེད་རང་བྱེད་རེད། ད་གོ་སྐབས་གནང་གི་ཡིན་ན་ནི་ད་ལྟ་སྐར་མ་2་ནང་ཞུས་བཞག་གི་ཡིན། ཁོ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དེ་མིན་སོང་ན་ང་ལ་སྤྱི་འཐུས་སྒེར་གྱི་གསལ་བཤད་ཅིག་གོ་སྐབས་ཤིག་གནང་དང་ངས་དེ་ཞེས་གསུངས་ཞུས་ལབ་པ་ནས་གསུངས་རོགས་གནང་། ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་འདི་ཡིན་པ་འདི་སོ་སོ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གསུང་ཡས་དེ་ཁ་བརྡ་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། སྐབས་རེ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་མང་ཚོགས་ནང་སྐད་ཆ་དེ་ཡོང་གི་འདུག་བ། ད་སྤྱི་འཐུས་ནང་ན་ག་རེ་རེད་དེ་གྲོས་ཚོགས་ནང་གྲོས་ཚོགས་ཚོགས་ཚར་རེད་ཟེར་གྱི། ང་བསམ་བློ་དེ་འཁྱེར་གྱི་མེད། སྤྱི་འཐུས་ཆགས་སོང་ནས་ང་ཚོ་འཐབ་རྩོད་པ་ནི་གཅིག་པ་ཡིན་དུས་ཙམ་པ་བོད་རིགས་མཐུན་ཚོགས་ཀྱིས་མགྲོན་ཤོག་མང་པོ་བཏང་ཡོང་གི་འདུག་དཔེ་མང་པོ་བཏང་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་མངའ་སྡེ་ག་ཚོད་ནང་བོད་རིགས་མཐུན་ཚོགས་ཡོད་རེད་བས། ཚང་མས་ཀྱི་མགྲོན་ཤོག་བཏང་ཡོང་དུས་ མེད་ལབ་ན་ནི་དཀའ་ངལ་ཅིག་འདུག་ཡིན་ལབ་ན་ཨ་ནི་སྐད་ཆ་དྲིས་པ་ཡིན་ཕར་ཚུར། དེ་ཡིན་དུས་ཙམ་པ་ལ་ཡ་སྒྲིག་གཞི་ལ་ཡ་གཞུང་འབྲེལ་ངོས་བཞེས་བྱེད་སྟངས་བྱེད་ལུགས་ཤིག་འདུག་ལགས། ད་ལྟ་སྐར་མ་1་འདུག་སྐར་མ་1་ནང་མཇུག་བསྡུ་ཐུབ་ན་བསྡུ་རོགས་གནང་། དེ་མིན་ན། ང་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་གོ་སྐབས་གནང་ཟེར་ནས་འདི་ཡག་ས་རུ། མ་རེད། དེ་གསུང་རོགས་གནང་། ད་འདི་ སྐབས་18་པ་ན་ནི་ལས་མ་བྱས་དེ་ཁོ་ད་ལྟ་མ་བྱས་ན་སྐར་མ་1་ནང་མཇུག་བསྡུ་མ་ཐུབ་ན་ཉིན་གུང་ཞལ་ལག་རྗེས་ལ་གོ་སྐབས་ཕུལ། རེད། ད་འགྲིག་འགྲིག་འདུག་བྱས་ན་ཉིན་གུང་ཞལ་ལག་རྗེས་ལ་ཡིན་ད་རོ། ད་ག་རང་ཡིན་པ་འདི་སོ་སོ་ངའི་ཐོག་ཏུ་ད་ག་རང་བཀོད་བཞག་རོགས་ཞེས། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་།